ཡ་ཡ་ཁོ་ཚོ་རེད། འདི་དྲི་བ་དེ་ནང་ལ། རྒན་ལགས་ཀྱི་ཟིན་བྲིས་ཀྱི་ལུང་རྒྱུན་དེ་གསལ་བརྗོད་གནང་བར་ཞུ་ཟེར། དེ་ནས་གཉིས་པ་དེ་ལུང་དང་རིགས་པ་གཉིས་ཀྱི་ལུང་དང་ལུང་དང་མན་ངག་གཉིས་ཀྱི་ལུང་ལ་ཁྱད་པར་ག་ཡོད་ཟེར། འདི་ཟིན་བྲིས་ཀྱི་ལུང་རྒྱུན་དེ། དེ་འདྲ་ཅིག་རེད་ལ། ང་ལུང་རྒྱུན་ཟིན་བྲིས་ཀྱི་ལུང་རྒྱུན་དེ་འདྲ་མི་འདྲ་དེ་འདྲའི་བརྒྱུད་པ་མི་འདྲ་བ་དེ་འདྲའི་ལྔ་ཙམ་ཅིག་ཡོད། ད་དེ་ནང་ནས་གནད་ཆེ་ཤོས་འདྲ་གཉིས་དེ། གཅིག་ནས་འཇམ་མགོན་བློ་གྲོས་མཐའ་ཡས་ནས་ཨ་ནི་དེ་འབྲུག་འཇམ་དབྱངས་གྲགས་པ་ལ་ཕར། དེ་བར་བརྒྱུད་པ་གཅིག་ལས་ཡོད་མ་རེད། ད་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ནས་དེ་ནས་ཚུར་བརྒྱུད་ས་དེ་བྱས། དེ་ནས་དེ་འབྲུག་འཇམ་དབྱངས་གྲགས་པ་ལ་བྱས། འབྲུག་འཇམ་གྲགས་རིན་པོ་ཆེ་སྐུ་མདུན་ནས་དེ་ནས་ང་གི་སློབ་དཔོན་དེ་གི་ལུང་དེ་ཚུར་གསན། དེ་ནས་དེ་ལོ་ནས་ཚུར་བརྒྱུད་པ་གཅིག་ཡིན། ཅིག་ཤོས་དེ་ནས་མཁན་པོ་ཚེ་རྣམ་རིན་པོ་ཆེ་སྐུ་མདུན་ནས་ལུང་གི་བརྒྱུད་པ་དེ་རེད། ད་དེ་གི་ལུང་གི་བརྒྱུད་པ་དེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ནས་ཀཿཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་ལ་བརྒྱུད། ཀཿཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་ནས་སྟག་ལྗོངས་བླ་མ་ལ་བརྒྱུད། སྟག་ལྗོངས་བླ་མ་བརྒྱུད་མདུན་ནས་མཁན་པོ་ཚེ་རྣམ་གྱིས་ཞུས། མཁན་པོ་ཚེ་རྣམ་ནས་ཚུར་བརྒྱུད་པ་དེ་འདྲ་བ་རེད། དེ་ལུང་རྒྱུན་དེ་སློབ་ཚན་དེ་མ་ཚར་གོང་ལ་ལུང་རྒྱུན་དེ་གཅིག་མ་དེ་པར་བརྒྱབ་ནས་ཕུལ་རྩིས་ཡོད། དེ་གཅིག་བྱས། ད་གཉིས་པ་དེ་ལུང་དང་རིགས་པ་གཉིས་ཀྱི་ལུང་དང་མན་ངག་གཉིས་ཀྱི་ལུང་ལ་ཁྱད་པར་ག་ཡོད་ཟེར། ལུང་དང་རིགས་པ་གཉིས་ཀྱི་ལུང་ཟེར་རྒྱུ་དེ། དེ་ནས་ལུང་ནི་ཡིད་ཆེས་ཚིག་ཡིན་ཏེ། དེ་ནས་ལུང་ཟེར་རྒྱུ་དེ་ཡིད་ཆེས་པའི་ཚིག་རེད་བ། ལུང་དང་རིགས་པ་གཉིས་ཀྱི་དེ་ནས་ལུང་ཟེར་རྒྱུ་དེ། དེ་ནས་ལུང་དེ་འདྲའི་རིགས་པ་གི་དཔྱད་རྒྱབ་རྟེན་ལུང་གིས་དྲངས་པ་དེ་འདྲ་ལ་ལུང་ཞེས་བརྗོད་པ་རེད། འོ་དེ་ནས་ལུང་ནི་ཡིད་ཆེས་ཚིག་ཡིན་ཏེ། དགོས་པ་རྣམས་ནི་ནོར་བ་མེད། ཉེར་གཟིགས་ལུང་དུ་ཤེས་པར་བྱ་ཟེར་གསུངས་པ་གི་དེ་ལུང་དང་རིགས་པ་གཉིས་ཀྱི་སྐབས་ཀྱི་ལུང་ཟེར་རྒྱུ་དེ་དེ་འདྲ་པོ་ཅིག་རེད། དཔེར་ན། དེ་ནས་དང་པོ་རིགས་པ་གི་དཔྱད། དེའི་རྗེས་སུ་རྒྱབ་རྟེན་གྱི་ལུང་གིས་དྲངས་པ་དེ་ལ་ལུང་དང་རིགས་པ་གཉིས་ཀྱི་ལུང་ཟེར་རྒྱུ་རེད། ད་ལུང་དང་མན་ངག་གཉིས་ཀྱི་ལུང་ཟེར་རྒྱུ་དེ། ད་རེས་ང་རང་ཚོ་ལུང་རྒྱུན་མ་ཁྱེད་རྣམ་པ་ལ་ཕུལ་ཡ་དེ་ལུང་དང་མན་ངག་གཉིས་ཀྱི་ལུང་དེ་རེད། དེ་ནས་དབང་ལུང་མན་ངག་ཟེར། དབང་ལུང་མན་ངག་གི། དེ་ནས་དབང་ཟེར་རྒྱུ་དེ་ལེགས་སྦྱར་སྐད་ཆའི་ཨ་བྷི་གྷཉྫ་ཞེས་པའི་སྒྲ་ལས་དྲངས་པ་རེད། ཨ་བྷི་གྷཉྫ་ཞེས་པའི་སྒྲ་ལས་དྲངས་པ་ཡིན་དུས། དེ་ནས་ཨ་བྷི་གྷཉྫ་སྒྲ་ལ་ཕར་ལྟོ་བ་འདྲ་པོ་དང་དེ་འདྲའི་ཅིག་གི་དོན་དག་རེད། རེད་དེ། ད་འདི་གི་ལུང་གི་དོན་ངོ་མ་དེ། དབང་གི་དོན་ངོ་མ་དེ་ད་ག་འདྲ་རེད་ཟེར་ན། དེ་ནས་དབང་དེ་ཡི་བསྐུར་ཚར་བའི་རྗེས་སུ། དེ་ནས་རྒྱལ་ཚབ་འདྲ་པོ་ཅིག་དབང་བསྐུར་བ་ཡིན་པ་རེད། དབང་དེ་ཐོབ་ཚར་བའི་རྗེས་སུ་ལ་རྒྱལ་ཚབ་ཏུ་དབང་བསྐུར་བ་དེ་ལྟ་བུ་ཅིག་དབང་ཞེས་བརྗོད་པ་ཡིན་པ་རེད། དབང་དེ་ཐོབ་ཚར་བའི་རྗེས་སུ་ལ། དེ་ནས་དེ་གི་དེ་ནས་དབང་ཆ་འདྲ་པོ་དེ་ཐོབ་ཚར་བ་དེ་ལྟ་བུ་ཅིག་དབང་ཞེས་བརྗོད་པ་རེད། ལུང་ཟེར་རྒྱུ་དེ་ཐོབ་ཚར་སོང་ན་ཆོས་ཀྱི་བརྒྱུད་པ་དེ་སྤེལ་ཆོག་པ་དེ་ལྟ་བུ་ཅིག་ལ་ལུང་ཞེས་བརྗོད་པ་ཡིན་པ་རེད། དེ་ནས་དཔེར་ན་ང་རང་ཚོ་ཆ་མཚོན་ནས་བཤད་ན་འདི་ལྟ་བུ་ཅིག་དེ་འཇུ་བདེ་བ་དེ་འདྲ་ཅིག་ལུང་ཅིག་ཡོད་ན་ད་ག་བ་ཡིན་ན་ཁུར་ཆོག་པ་དེ་ལྟ་བུ་ཅིག་རེད་བ། འོ་དེ། དེ་གི། དེ་ནས་དེ་གི་གཞུང་དེ་གི་དེ་ནས་བརྒྱུད་པ་དེ་ལས་དྲི་མ་མེད་པ་ཅིག་ལས་བྱུང་བ་གི་དེ་ནས་ལུང་དེ་ལ་ཐོབ་པ་དེ་ལ་དེ་ནས་ལུང་དེ་ཐོབ་ན་བརྒྱུད་པ་དེ་རིག་པ་དེ་སྤེལ་ཆོག་པ་གི་དེ་འདྲས་ཀྱི་དོན་དུ་ཐོབ་པ་ཡིན་དུས་འདི་ལ་ལུང་ཞེས་བརྗོད་པ་ཡིན་པ་རེད། ལུང་དང་རིག་པ་གཉིས་ཀྱི་ལུང་དང་འདི་ལུང་དང་མན་ངག་གཉིས་ཀྱི་ལུང་དང་དེ་གཉིས་ནི་ཁྱད་པར་དེ་ལྟ་བུ་ཅིག་རེད། ལུང་དང་རིག་པ་གཉིས་ཀྱི་ལུང་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་རྒྱབ་རྟེན་གྱི་ལུང་བཀོད་པ་ལྟ་བུ། འོ་དེ་ནི་དཔེར་ན་ཆ་མཚོན་ནས་བཤད་ན་ངས་འདི། དཔེར་ན་ལུང་གིས་དྲངས་ནས་ད་དང་པོ་རིགས་པ་གིས་དཔྱད། དེ་ནས་རིགས་པ་གིས་བསྒྲུབས་ནས་འདི་ལྟ་དེ་ལྟ་བུ་ཅིག་ཡིན་ཟེར་རིགས་པ་གིས་དཔྱད་བསྒྲུབས། དེའི་རྒྱབ་རྟེན་གྱི་ཆེད་དུ་ལ་དེ་ནས་བཀའ་མདོ་རྒྱུད་མན་ངག་དེ་འདྲའི་ནང་ནས་ཁྱད་པར་ཅན་གྱི་ལུང་གིས་ཚུར་དྲངས་ནས་ཨེ་ནི་རྒྱབ་རྟེན་བཀོད་པ་གསལ་བ་བཀོད་པ་དེ་ལ་ལུང་ཞེས་བརྗོད་པ་ཡིན་པ་རེད། དེ་འདི་ལུང་དང་རིགས་པ་གཉིས་ཀྱི་ལུང་དང་ལུང་དང་མན་ངག་གཉིས་ཀྱི་ལུང་དེ་གཉིས་ཁྱད་པར་འདྲ་པོ་དེ་ལྟ་བུ་བརྗོད་པ་རེད། འདི་ལུང་དང་མན་ངག་གཉིས་ཀྱི་ལུང་ཟེར་རྒྱུ་དེ་ད་ལྟ་ཁ་སང་ཞུས་པ་ལྟ་བུ་རེད། བཀའ་ལུང་དབང་གསུམ་གྱི་ནང་ནས་ཨེ་ནི་ལུང་རྒྱུན་སྤེལ་བ་དེ་ལ་དེ་ནས་ལུང་དང་མན་ངག་གི་ལུང་ཟེར། འོ་དེ་ནི་ཁ་སང་ཞུས་ཡིན་པ། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནས་མདོ་སྡེ་བརྒྱད་སྟོང་ནང་ལ་ལུང་ནོད་པར་བྱའོ་ཟེར། དེ་ལུང་ནོད་པར་བྱའོ་ཟེར། ད་ལུང་ནོད་པར་བྱའོ་ཟེར་གྱི་དེ་ག་འདྲ་ཅིག་གི་དོན་རེད་ཟེར་ན། ད་དེ་ཆོས་ཀྱི་རྒྱུན་དེ་སྤེལ་ཆོག་པ་གི་ད་ཐུན་མོང་མ་ཡིན་པའི་དེ་ནས་བརྒྱུད་པ་གསེར་གྱི་ཕྲེང་བ་ལ་དམ་སེལ་གཡའ་ཡིས་མ་གོས་པ་དེ་ལྟ་བུ་ཅིག་གི་བརྒྱུད་པའི་མན་ངག་དེ་གཅིག་ནས་གཅིག་ཏུ་བརྒྱུད་པ་ཟབ་མོ་གི་བདེན་པ་དེ་ལ་ལུང་ཞེས་བརྗོད་པ་ཡིན་པ་རེད། འོ་ད་ལུང་ནོད་པར་བྱའོ་ཟེར་བའི་དེ་ད་འདི་ཆོས་རྒྱུན་དེ་སྤེལ་ཆོག་པའི་ཆེད་དུ་དེ་ནས་བརྒྱུད་པ་གསེར་གྱི་ཕྲེང་བ་ལ་དམ་སེལ་གཡའ་ཡིས་མ་གོས་པ་དེ་ལྟ་བུ་ཅིག་གི་དེ་ནས་ལུང་རྒྱུན་དེ་མར་མཆེད་སྤེལ་བ་དེ་ལྟ་བུ་ཅིག་ལ་ལུང་ནོད་ཟེར། ལུང་ནོད་ཟེར། འོ་དེ་ལྟ་བུ་ཅིག་ཡིན་པ། ད་ལུང་དེ་གི་དགོས་པ་ག་རེ་རེད་ཟེར་ན། ཆོས་ཀྱི་རྒྱུན་དེ་དེ་ནས་སྤེལ་ཆོག་པ་གི་ད་ང་རང་ཚོ་ཆོག་མཆན་འདྲ་བོ་ཅིག་རེད། དེ་ལུང་མེད་ཆོས་ཀྱི་རབ་བྱེད་ཡིན་ཟེར། ང་རང་ཚོ་དེ་ནས་སྔོན་མ་གི་དེ་ནས་ཞལ་རྒྱུན་འདྲ་བོ་དེ་ལྟ་བུ་ཅིག་རེད། ཨ་ནི་སྔོན་མ་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་དུས་ལ་དེ་ལུང་རྒྱུན་དེ་ཚོ་ས་སྐྱ་གི་དེ་ནས་ལུང་རྒྱུན་དེ་ཚོ་རེད། ཨ་ནི་དེ་བཞིན་དུ་དེ་ནས་ག་རེ་ཟེར་གི་རེད། ས་དགེ་བཀའ་རྙིང་གྲུབ་མཐའ་རིས་མེད་ཀྱི་ལུང་རྒྱུན་དེ་ཚོ་ཨ་ནི་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་ནས་བོད་གངས་ཅན་ལྗོངས་ལ་བཞུགས་པའི་དེ་ནས་ལུང་རྒྱུན་དེ་ཚོ་ཅིག་སྤེལ་དགོས་འདུག་ཨ་ནི་ཁོང་རང་གིས་དེ་འདྲ་པོ་གསུངས་འདུག་ལུང་སྤྲང་པོ་ལ་འདུག་ན་ཁྲི་ཁ་བསྐོར་ནས་ཞུས་ཤིག་ཟེར། ལུང་དེ་དེ་ནས་སྤྲང་པོ་དེ་འདྲ་ཅིག་ལ་འདུག་ན་ཁྲི་ཁ་ལ་ཡར་བསྐོར་ནས་དེ་ནས་ལུང་དེ་ཞུས་ཤོག་ཟེར། དེ་འདྲ་གསུངས་འདུག་ཨ་ནི་ཆོས་རྗེ་བུ་སྟོན་རིན་པོ་ཆེ་ཐམས་ཅད་མཁྱེན་པ་གིས་བོད་ཀྱི་དེ་ནས་དེ་ཆོས་རྒྱུན་དེ་ཚོ་གི་ལུང་དེ་ཨ་ནི་རྩད་གཅོད་འདྲ་པོ་དེ་འདྲ་ཅིག་གནང་དུས། ཨ་ནི་ཞིང་པ་དང་འབྲོག་པ་གི་ས་ཆ་ལ་སྔར་དེ་ནས་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལུང་རྒྱུན་ཡོད་པ་དེ་ཚོ་གི་ལུང་དེ་ནས་ཐོབ་མྱོང་བ་དེ་འདྲ་དེ་ནས་དེ་ཚོ་རྩད་བཅད་ནས། དེ་ནས་གྲོང་གསེབ་ཀྱི་རྒན་གོག་དེ་ཚོ། ཞིང་པ་རྒན་གོག་དེ་ཚོ་དང་། དེ་ནས་ཡི་གེ་མི་ཤེས་མཁན་དེ་ཚོ་ལ་ལུང་རྒྱུན་དེ་སྔོན་མ་དེ་ནས་བཞུགས་མྱོང་བ་རྒན་གོག་དེ་ཚོ་ལ་དེ་འདྲའི་དེ་ཁྱོད་ཚོ་ལུང་ཐོབ་མྱོང་བས་དེ་དུས་སུ་གིས་ལུང་གསུངས་སོང་ཟེར་དུས། ཨ་ནི་དེ་འདྲའི་དེ་འདྲའི་བླ་མ་དེ་འདྲའི་ཅིག་གིས་ལུང་དེ་འདྲའི་ཅིག་གསུངས་སོང་། ང་ཚོ་དེ་འདྲའི་ཅིག་ལུང་ཞུ་ག་ཕྱིན་པ་ཡིན། འོ་དེ་འདྲའི་ཞུ་དུས་ཨ་ནི་དེ་བུ་སྟོན་རིན་པོ་ཆེ་གིས་དེ་ཚོ། དེ་ནས་ལུང་རྒྱུན་དེ་མི་ཉམས་པ་སྤེལ་བའི་ཆེད་དུ་ལ་དེ་ནས་རྒན་གོག་དེ་ཚོ་ཚུར་གདན་འདྲེན་ཞུས། ཨ་ནི་ཁྱོད་རང་ཚོ་དེ་བཞུགས་རོགས་ཟེར། ཨ་ནི་ཁྲི་ཆུང་ཆུང་ཅིག་བྱས། ཨ་ནི་དེའི་སྒང་ལ་རྒན་གོག་དེ་ཚོ་བཞུགས། ཨ་ནི་བུ་སྟོན་རིན་པོ་ཆེ་དང་དེ་ཞབས་དེ་ལ་དེ་ནས་རྒན་གོག་གི་ཞབས་དེ་ལ་མར་བཞུགས་ནས་ཨ་ནི་ལུང་རྒྱུན་གསན། འོ་དེ་ནས་དེ་རྒན་གོག་དེ་ཚོ་གིས་དེ་ཁྱོད་རང་དེ་ནས་ཞབས་དེ་ལ་སྡོད་ཀྱི་ཡོད་ན་དེ་ང་ཚོ་གང་དེ་ལ་བསྡད། དེ་ནས་འདི་འདྲ་བ་གི་བྱས་ན་ཡག་པོ་མི་འདུག་དེ་ནས་འདི་འདྲའི་རྩ་ནས་ཡོང་གི་མ་རེད་ཟེར། ཨ་ནི་དམ་པའི་ཆོས་ཟེར་རྒྱུ་དེ། དེ་ནས་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་དེ་སྲོག་ལྟ་བུ་ཅིག་གཅེས་པར་འཛིན་དགོས་རེད། དེ་བསྟན་པ་དེ་མི་ཉམས་པའི་ཆེད་དུ་ལ་ཨ་ནི་ཁྱོད་རང་ཚོ་གདན་འདྲེན་ཞུས་ནས་འདི་དེ་ལུང་རྒྱུན་དེ་སྤེལ་དགོས་རེད། དེ་འདྲ་བྱས་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཕན་ཐོགས་རེད་ཟེར། འོ་དེ་འདྲའི་གསུངས་ནས་ཨ་ནི། དེ་ཚོ་རྒན་གོག་དེ་ཚོ་གིས་དེ་ཡི་གེ་ཤེས་ཀྱི་ཡོད་མ་རེད། ཡི་གེ་མི་ཤེས་དུས་ཨ་ནི་བླ་མ་གཅིག་གིས་དེ་ནས་ལུང་དེ་མར་ཀློག་དཔེར་ན་ཆོས་རྒྱུན་གང་དེ་ཡིན་ན་ལུང་དེ་མར་ཀློག་ནས་ཀློག་ཚར་འགྲོ་དུས་ཨ་ནི་ཞིང་པ་འབྲོག་པ་དེ་ཚོ་བགྲེས་སོང་ལུང་རྒྱུན་ཡོད་པ་དེ་ཚོ་ལ་དེ་ནས་ཕར་ལབ་ནས་རྒྱ་གར་སྐད་དུ་ཟེར། དེ་ནས་གཅིག་དེ་གས་རྒྱ་གར་སྐད་དུ་ཟེར། དེ་ནས་དཔེར་ན་ང་རང་ཚོ་བོད་གསོ་བ་རིག་པའི་དཔལ་ལྡན་རྒྱུད་ཡིན་ན་ཨ་མི་ཏ་ཧིན་ད་ཡ་ག་ཨུ་ཏྲ་གོ་བ་ཨུ་པ་དེ་ཤ་བསྟན་དར་ཟེར་ན་མ་ཟེར་ཁོང་དུ་ཡང་དེ་གི་རྗེས་ཟློས་བྱས་དེ་ལྟ་བུ་ཅིག་ཀློག་འོ་དེ་འདྲ་བྱས་ནས་ཟླ་མང་པོ་ལ་དེ་ནས་བུ་སྟོན་རིན་པོ་ཆེ་གིས་དེ་ནས་ཞྭ་ལུ་ལ་དེ་ནས་ལུང་རྒྱུན་དེ་ཚོ་ཐམས་ཅད་དེ་མི་ཉམས་པའི་ཆེད་དུ་ལ་དེ་འདྲ་བུ་ཅིག་སྐུ་ལས་བསྐྱོན་འདུག་འོ་དེ་འདྲ་ཡིན་དུས་དེ་བུ་སྟོན་རིན་པོ་ཆེ་ལ་དེ་ རྒན་རྒོན་དེ་ཚོ་གིས་ད་ཁྱོད་རང་གིས་དེ་བསྟན་པ་དང་སེམས་ཅན་གྱི་དོན་ལ་ཡིན་ན་ད་ང་ཚོ་དེ་ནས་ཤི་འགྲོ་དུས་ཁྱོད་རང་གིས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་དྲངས་ཡིན་ཟེར་དེ་འདྲ་ཁས་ལེན་གྱི་བྱས་ན་ད་ང་ཚོས་དེ་ཁྱོད་རང་གི་ཁ་ལ་ཉན་ནས་ལུང་རྒྱུན་འདྲ་པོ་ག་རེ་བྱས་ཟེར་ནས་བྱེད་དགོས། ཨོ་ད་ཤི་འགྲོ་དུས་དམྱལ་བ་ལ་མ་གཏོང་ཟེར་དེ་འདྲ་གྱི་ཁས་ལེན་མ་བྱས་ན་ད་ང་ཚོས་དེ་འདྲ་བྱེད་གི་མིན་ཟེར། ཨོ་དེ་ཟེར་དུས་ཨོ་བུ་སྟོན་རིན་པོ་ཆེ་གིས་ངས་ཁས་ལེན་དགོས་ཁས་ལེན་དགོས། ད་ཁྱོད་ཚོ་རྒན་པ་རེད་པོ་ཤི་འགྲོ་དུས་ངས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཐོབ་རྒྱུ་དེ་ངས་ཁས་ལེན་འོང་ཟེར། ཨོ་དེ་འདྲ་པོ་ཅིག་ཁས་ལེན། བུ་སྟོན་རིན་པོ་ཆེ་གིས་ད་ངས་མི་ཚེ་འདི་ལ་ད་རེས་ངས་རྫུན་དེ་འདྲ་བཤད་དགོས་བྱུང་སོང་། དེ་ནས་ཁོ་རང་ཚོ་གི་སོ་སོ་སོ་གི་ལས་བསགས་པ་དེ་ཚོ་སོ་སོ་སོ་གི་སྒྲིབ་པ་སྦྱོང་གི་རེད་མ་གཏོགས་ངས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་ཐུབ་ཀྱི་མ་རེད་དེ། ཡིན་ནའི་ཆོས་རྒྱུན་མ་ཆད་པའི་ཆེད་དུ་ངས་དེ་ནས་རྫུན་དེ་ཆེན་པོ་ཅིག་བཤད་དགོས་བྱུང་སོང་གསུངས་ནས་ཁོ་རང་གི་རྣམ་ཐར་ནང་ལ་དེ་འདྲ་པོ་ཅིག་གསུངས་འདུག་ལ། འོ་དེ་ལུང་ཟེར་རྒྱུ་དེ་ད་ཕར་དེང་སང་ཅན་ཡིན་ན་མཐོང་ཡ་མེད་པ་འདྲ་པོ་ཅིག་རེད། རེད་དེ། འདི་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་སེལ་གཡའ་ཡིས་མ་གོས་པ་དེ་འདྲས་ཅིག་ཡིན་དུས། དེ་ནས་མཛད་པ་པོ་འཇམ་མགོན་བློ་གྲོས་མཐའ་ཡས་ནས་ད་ལྟའི་བར་དུ་ལ་ཨ་ནི་བརྒྱུད་པ་དེ་ཆད་ཡོད་མ་རེད། དེ་བརྒྱུད་པ་དེ་གི་དེ་གདམས་པ་དེ་ལ་ཨ་ནི་བྱིན་རླབས་ཅིག་ཡོད་པ་རེད། བྱིན་རླབས་ཅིག་ཡོད་དུས་དེ་ཆོས་རྒྱུན་དེ་སྤེལ་དགོས་ན་ཡིན་གཅིག་མིན་གཅིག་གི་ལུང་ཅིག་ཐོབ་དགོས་རེད་མ་གཏོགས་ལུང་མ་ཐོབ་ན་ལུང་མེད་ཆོས་ཀྱི་རབ་བྱེད་ཟེར། དེ་ནས་ཆོས་རྒྱུན་དེ་སྤེལ་ཆོག་གི་མ་རེད། འདི་ད་རེས་ཀྱི་དེ་ལུང་དང་མན་ངག་བཀའ་ལུང་དབང་གསུམ་ཟེར་རྒྱུ་དེ་གི་ལུང་དེ་རེད། འདི་ལུང་དང་རིགས་པ་གཉིས་ཀྱི་ལུང་དང་འདྲ་གི་མ་རེད། འོ་ལུང་དང་རིགས་པ་གཉིས་ཀྱི་ལུང་དེ་དང་པོ་རིགས་པ་གིས་དཔྱད། དེ་ལ་རྒྱབ་རྟེན་གྱི་ལུང་དྲང་ཡ་དེ་ལ་ལུང་ཞེས་བརྗོད་པ་ཡིན། དཔེར་ན་ང་རང་ཚོ་ཅི་ཅི་ཡིན་ཟེར། དེ་ཅི་སོ་སོ་དེ་ཕར་རིགས་པ་གིས་སྒྲུབ་ཚར་བའི་རྗེས་སུ་རྒྱབ་རྟེན་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་ན་རེད། དེ་ནི་འཕགས་ཡུལ་གྱི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ཆེན་པོ་བཞི་དམན་ཆུང་གཉིས་ལ་སོགས་པ་དེ་འདྲའི་གསུང་ཡིན་ན་རེད། བོད་ཡུལ་དུ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ཨ་ནི་སྐྱེས་བུ་དེ་ཚོ་གིས་མཛད་པའི་ཨ་ནི་ཚད་མའི་བསྟན་བཅོས་དེ་ཚོ་ལ་ནས་ལུང་རེ་རེ་དྲངས་ནས་རྒྱབ་རྟེན་སུ་བཀོད་པ་དེ་ལ་ཨ་ནི་ལུང་དང་རིགས་པ་གི་ལུང་ཟེར་དེ་ལ་ཟེར། ད་རེས་ང་རང་ཚོ་ལུང་དང་མན་ངག་དབང་དང་ལུང་མན་ངག་ཟེར་རྒྱུ་གི་ལུང་དེ་ཨ་ནི་དེ་ཆོས་རྒྱུན་སྤེལ་བྱེད་པའི་ཆེད་དུ་དེ་ནས་མར་བསྡད་ནས་དེ་ནས་དེའི་བརྒྱུད་པ་གསེར་གྱི་ཉག་ཐག་ལས་བྱུང་བའི་དམ་སེལ་གཡའ་ཡིས་མ་གོས་པའི་བྱིན་རླབས་ཀྱི་བརྒྱུད་པ་དེ་ཆོས་རྒྱུན་དུ་སྤེལ་བའི་ཆེད་དུ་དེ་ནས་མར་ཀློག་པ་དེ་ལ་ལུང་ཞེས་བརྗོད་པ་ཡིན། འདི་གཉིས་དོན་ཁ་ཁ་རེད། འོ་དེ་འདྲ། འོ་ཡ་ཁོ་ཚེ་རེད། ད་ང་ཚོ་སློབ་ཚན་དེ་འགོ་ཚུགས་ཡིན། འོ་ཡ། མདོ་བསྟན་འཛིན་རྒྱལ་པོ་ལས། གང་གི་ལག་ན་བསྟན་འཛིན་མཆོག་ཡོད་པ། རྒྱལ་བ་བྱམས་པ་གྲགས་པ་མཐའ་ཡས་ཤིང་། སེམས་ཅན་རྣམས་ཀྱི་དོན་མང་བྱེད་འགྱུར་ཞེས། བློ་གྲོས་མཐའ་ཡས་དེ་ཞེས་བྱ་ངས་ལུང་བསྟན་ཞེས། སྟོན་པ་རྫོགས་པའི་སངས་རྒྱས་ཀྱི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་འཚོ་བྱེད་ལས་དང་པོ་ལ་ཉེ་བར་མཁོ་བའི་ཟིན་བྲིས་བདུད་རྩིའི་ཐིགས་པ། ཞེས་པ་ལ་གསུམ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་གསུམ། དོན་དུ་རྣམ་པ་གསུམ་ཡོད་པ་རེད། ད་དེ་གསུམ་གྱི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་ལའང་ནང་གསེས་སུ་དབྱེ་ན་ལྔ་རེད། ཐ་སྙད་རྟོགས་པའི་ཕྱིར་བསྟན་བཅོས་ཀྱི་མཚན་བསྟན་པ་དང་། སྐད་ལ་བག་ཆགས་འཇོག་པ་དང་། རྒྱུད་ལ་བྱིན་རླབས་འཇུག་པའི་ཕྱིར་ལེགས་སྦྱར་སྐད་ཀྱི་སྒོ་ནས་ཤིས་པར་བརྗོད་པ། རྩོམ་པ་ལ་བར་ཆད་མི་འབྱུང་ཞིང་དམ་པའི་རྗེས་འཇུག་ཏུ་བྱེད་པའི་ཆེད་དུ་མཆོད་པར་བརྗོད་པ། དགོས་པ་དོན་ལྡན་དུ་མཐོང་བའི་ཕྱིར་བརྩམ་པའི་དགོས་པ་བསྟན་པ། བརྩམས་པ་མཐར་བྱ་བའི་ཆེད་དུ་དམ་བཅའ་བ་བསྟན་པ་དང་ལྔ་རེད། ད་དང་པོ་དེ་དེ་ནས་ཐ་སྙད་རྟོགས་པའི་གི་བསྟན་བཅོས་ཀྱི་མཚན་བསྟན་པ་དེ་ལ་དེ་ནས། འཚོ་བྱེད་ལས་དང་པོ་ལ་ཉེ་བར་མཁོ་བ་ཟིན་བྲིས་གཅེས་པར་བཏུས་པ་བདུད་རྩིའི་ཐིགས་པ་བཞུགས་སོ་ཞེས་པའི་བར་དེ། དེ་ནས་དེ་ཐ་སྙད་རྟོགས་པའི་ཆེད་དུ་བསྟན་བཅོས་ཀྱི་མཚན་བསྟན་པ་ཞེས་པ་དེ་རེད། ད་གཉིས་པ་དེ་ལ། སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འཇུག་པའི་ཕྱིར་ལེགས་སྦྱར་སྐད་ཀྱི་སྒོ་ནས་ཤེས་པར་བརྗོད་པ་ཞེས་པ་དེ་ཡིན་པ་རེད། ཨོཾ་ཨ་ཐ་ཞེས་པ་དེ་ཡིན་པ་རེད། འོ་དེ་ཨ་ཐ་གི་དོན་དེ་ནད་མེད་པར་གྱུར་ཅིག་ཅེས་པའི་དོན་དེ་འདྲ་ཅིག་གོ་ན་འགྲིག་པ་ཡིན། ད་བརྩམས་པ་དེ་གསུམ་པ་དེ་རེད། བརྩམས་པ་ལ་བར་ཆད་མི་འབྱུང་ཞིང་དམ་པའི་རྗེས་འཇུག་ཏུ་ཤེས་པའི་ཆེད་དུ་མཆོད་པར་བརྗོད་པ་ཞེས་པ་ཡིན། དེ་འདི་རྩོམ་པ་ལ་བར་ཆད་མི་འབྱུང་ཟེར་གོ་ནི་འཇམ་མགོན་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱིས་དེ་ནས་ཟིན་བྲིས་དེ་རྩོམ་འོང་དུས་དེ་ནས་རྩོམ་པ་དེ་ལ་བར་ཆད་མི་འབྱུང་བའི་ཆེད་དང་། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རང་ཉིད་དེ་དམ་པའི་རྗེས་འཇུག་ཏུ་ཤེས་པའི་ཆེད་དུ་མཆོད་པར་བརྗོད་པ་ཟེར་གྱི་འདུག་འོ་ད་དེ་མཆོད་པར་བརྗོད་པ་དེ་ལ་དེ་ནས་ཀུན་གསལ་ཞེས་པ་ནས་གུས་ཕྱག་འཚལ་ཞེས་པའི་བར་དུ། ཀུན་གསལ་ངོས་སུ་བདུད་རྩིའི་ཐིག་ལེ་ཡིས། ཆོས་དབྱིངས་མཁའ་ལ་གཟུགས་ཀྱི་འཛུམ་ཟེར་གྱིས། སྒྱུ་འཕྲུལ་ཉེས་པའི་སྨག་གུན་འཇོམས་མཛད་པའི། བླ་མ་སྨན་པའི་རྒྱལ་པོ་ལ་ཕྱག་འཚལ་ཞེས་པའི་བར་དུ་ལ་དེ་ནས་མཆོད་པར་བརྗོད་པ་ཞེས་པ་དེ་ཡིན། ད་འདི་དེ་ནས་བོད་ཀྱི་སྙན་ངག་ནང་ལ་དེ་ནས་རྒྱན་བརྗོད་སྟངས་མི་འདྲ་བ་མང་པོ་ཡོད་རེད། ད་དེ་ནང་ནས་དེ་འདི་གཟུགས་ཅན་གྱི་རྒྱན་ཞེས་པ་དེ་ཡིན་པ་རེད། འོ་དེ་དེ་ནས་སངས་རྒྱས་ཀྱི་ཐུགས་ཆོས་ཀྱི་དབྱིངས་དེ་ནམ་མཁའ་ལ་དཔེ་བཞག་གཟུགས་ཀྱི་སྐུ་དེ་དེ་ནས་ཟླ་བ་ལ་དཔེ་བཞག་སྒྱུ་འཕྲུལ་ཉེས་དེ་སྒྱུ་འཕྲུལ་ཉེས་པ་གི་ཉེས་པ་གསུམ་དང་། དེ་ནས་དེ་ལས་བྱུང་བའི་རླུང་མཁྲིས་བད་ཀན་གསུམ་གྱི་ནད་དེ་མུན་པ་ལ་དཔེ་བཞག་འོ་དེ་ནས་མུན་པའི་ནང་ལ་ཟླ་བ་ཤར་བའི་རྩེ་ལ་མུན་པ་ཐམས་ཅད་བསལ་བ་ལྟ་བུ་བྱས་ནས། དེ་ནས་བདེ་ཆེན་སྨན་གྱི་བླ་མ་ལ་ད་དེ་གཟུགས་དེ་གཟུགས་ཀྱི་སྐུ་དེ་དེ་ཟླ་བ་སུ་བཞག་འོ་དེ་ནས་ཟླ་བ་དེ་ཤར་ཡོང་དུས་དེ་ནས་མུན་པ་ཐམས་ཅད་སྨག་རུམ་ཐམས་ཅད་བསལ་བར་བྱེད་པ་དེ་དཔེ་དེ་ལྟར་བཞག་ནས་དེ་མཛད་པ་ཡིན་པ་རེད། འོ་དེ་ནས་བླ་མ་སྨན་པའི་རྒྱལ་པོ་ཕྱག་འཚལ་ལོ་ཟེར་ཡ་དེ། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཁོ་རང་གི་རྩ་བའི་བླ་མ་དེ་དེ་ནས་སི་ཏུ་པདྨ་དབང་ཕྱུག་རྒྱལ་པོ། སི་ཏུ་པདྨ་ཉིན་བྱེད་དབང་པོ་བྱས། བ་སྦུག་སི་ཏུ་པདྨ་ཉིན་བྱེད་དབང་པོ་བྱས། ཨ་ནི་དེ་ཞེ་ཆེན་པཎྜི་ཏ་བྱས། དེ་ནས་དེ་བཞིན་དུ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་བྱས། ཁོ་རང་གི་དེ་ནས་རིས་མེད་ཀྱི་བླ་མ་150་ཡོད་པ་རེད། དེའི་ནང་ནས་བཀའ་དྲིན་ཆེ་ཤོས་ཀྱི་ད་རྩ་བའི་བླ་མ་གསུམ་རེད། བཀའ་དྲིན་ཆེ་ཤོས་ཀྱི་རྩ་བའི་བླ་མ་གསུམ་དེ་དེ་ནས་ཞེ་ཆེན་པཎྜི་ཏ་བྱས། འཇམ་དབྱངས་མཁྱེན་བརྩེ་དབང་པོ་བྱས། དེ་ནས་བ་སྦུག་སི་ཏུ་པདྨ་ཉིན་བྱེད་དབང་པོ་བྱས། དེ་གསུམ་དེ་ཐུན་མོང་མ་ཡིན་པ་རྩ་བའི་བླ་མ་རེད། དེའི་ནང་ནས་བ་སྦུག་སི་ཏུ་པདྨ་ཉིན་བྱེད་དབང་པོ་དེ་ད་ཁོ་རང་གི་རྩ་བའི་བླ་མ་ད་བཀའ་དྲིན་ཆེ་ཤོས་ཀྱི་བླ་མ་རེད། དེ་ཡིན་དུས་བླ་མ་སྨན་པའི་རྒྱལ་པོ་ལ་ཕྱག་འཚལ་ཞེས་པ། བླ་མ་དང་གཉིས་སུ་མེད་པ་བདེ་གཤེགས་སྨན་པའི་རྒྱལ་པོ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། འོ་ཞེས་པའི་དོན་ལྟ་བུ་དེ་ལྟ་བུ་དེ་རེད། འོ་དེ་ནས་ཡིན་དུས་ད་བརྩམས་པ། དེ་ནས་དགོས་པ་དོན་ལྡན་དུ་མཐོང་བའི་ཕྱིར་བརྩམས་པའི་དགོས་པ་བསྟན་པ་ཟེར་རྒྱུ་དེ་ད་བཞི་པ་དེ་རེད། འོ་དེ་ནས་ད་དེ་རིག་པ་དཔེ་ཐོག་ལུས་པའི་ལག་ལེན་སྐར་མ། གཞུང་སྨན་དཔྱད་ཐོགས་པའི་ནད་པ་ལ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་ཀུན། འདི་འདྲའི་དོན་དུ་འགྱུར་སྙམ་ཞེས་པའི་བར་དུ་ལ། དེ་ནས་དགོས་པ་བསྟན་པ་རེད། བརྩམས་པའི་དགོས་པ་བསྟན་པ་རེད། ད་ལྔ་པ་དེ་རྩོམ་པ་དམ་བཅའ་བ་བསྟན་པ་རེད། རྩོམ་པ་མཐར་ཕྱིན་པའི་ཆེད་དུ་དམ་བཅའ་བ་བསྟན་པ་ཟེར་རྒྱུ་དེ་རེད། འདི་འདྲའི་དོན་དུ་འགྱུར་སྙམ། འབད་པས་འགོད་ཟེར། འབད་པས་འགོད་ཟེར། དེ་ནས་ཚིག་འབྲུ་གསུམ་གྱིས་དེ་ནས་རྩོམ་པ་དམ་བཅའ་བ་བསྟན་པ་ཡིན་པ་རེད། འོ་ད་འདི་ནི་དེ་དག་ཐམས་ཅད་དེ་གོང་དུ་སྔོན་ལ་གསུངས་ཟིན་པ་རེད། ད་འདི་བསྐྱར་དུ་ཟློས་པ་མི་བྱེད་ཅེས་རེད་བ། ད་བར་དུ་དགེ་བ་གཞུང་གི་དོན་བསྟན་པ་ལ་གཉིས་རེད། ནད་མེད་དྲན་པའི་སྐོར་རྒྱས་པར་བསྟན་པ་དང་། མཁོ་གལ་ཆེ་བའི་ལག་ལེན་གྱི་སྐོར་མདོར་བསྡུས་སུ་བསྟན་པ་ཟེར་རྒྱུ་དེ་རྣམ་པ་གཉིས་ཀྱི་སྒོ་ནས་བསྟན་པ་ཡིན། ད་དེ་ནས་བར་དུ་དགེ་བ་དེ་ནས་དང་པོ་ལ་ནང་གསེས་སུ་དབྱེ་ན་ནད་མེད་དྲན་པའི་སྐོར་རྒྱས་པར་བསྟན་པ་ཟེར་རྒྱུ་དེ་དེ་ཡིན་པ་རེད། དང་པོ་ལ་གཉིས་ཏེ། སྤྱི་ཡི་གླེང་གཞི་མདོར་བསྟན་པ་དང་། བྱེ་བྲག་སོ་སོའི་དོན་རྒྱས་པར་བཤད་པ་ཟེར་རྒྱུ་དེ་རེད། ད་དང་པོ་སྤྱི་ཡི་གླེང་གཞི་མདོར་བསྟན་པ་ཟེར་རྒྱུ་དེ་ནི། སྤྱིར་གསོ་རིག་ཅེས་པ་ནི་གཟབ་དགོས་སོ་ཞེས་པའི་བར་དུ་འོ་ད་བསྟན་པ་ཡིན་པ། ད་ཁ་སང་དེའི་བར་དུ་སླེབས་ཡོད་པ་རེད། འོ་ད་དེ་ནི་ཁ་སང་དེ་ སྐྱོན་གྱིས། སྨན་དཔྱད་ཀྱི་སྐྱོན་གྱིས་འཆི་བ་མང་བས་གཟབ་དགོས་སོ་ཞེས་པའི་བར་དུ་ལ་ད་བཤེས་པའི་གླེང་གཞི་མདོར་བསྟན་པ་དེ་དེ་ནས་བསྟན་ཟིན་པ་རེད། ད་གཉིས་པ་བྱེ་བྲག་སོ་སོའི་དོན་རྒྱས་པར་བཤད་པ་ཟེར་རྒྱུ་དེ་རེད། ད་གཉིས་པ་བྱེ་བྲག་སོ་སོའི་དོན་རྒྱས་པར་བཤད་པ་དེ། དེ་ནས་ད་ནངས་ང་རང་ཚོ་ཞུ་བ་དེ་དང་པོ་རླུང་ནད་གསོ་བའི་སྐབས་དེ་རེད། རླུང་ནད་གསོ་བའི་སྐབས་དེ་ཡིན། དེ་ལ་དང་པོ་རླུང་ནད་ཕྱི་ཡི་སློང་རྐྱེན་སེམས་ལས་ཆེ་བ་ཟེར། ད་དང་པོ་རླུང་ཟེར་རྒྱུ་དེ་ང་རང་ཚོ་དེ་ནས་རྣམ་པར་མ་གྱུར་པའི་སྐབས་སུ་རླུང་ཟེར་རྒྱུ་དེ་དེའི་དོན་དེ་ཅུང་ཟད་ཙམ་གྱིས་དེ་ནས་མདོར་བསྡུས་ཙམ་གྱིས་ཞུ་གི་ཡིན། དེ་ང་རང་ཚོ་ཁ་སང་གོང་དུ་ཞུས་པ་ཡིན་པས། དེ་ནས་བོད་ཀྱི་གསོ་བ་རིག་པ་ནང་ལ་དེ་ནས་འབྱུང་བ་ལྔ་ཡི་རྣམ་བཤད་དང་རླུང་མཁྲིས་བད་ཀན་གསུམ་གྱི་དེ་ནས་རྣམ་པར་བཤད་པ་དེ་རྒྱ་ཆེན་པོ་ཅིག་རེད། འོ་དེ་ཡིན་དུས་རྒྱུད་ནང་ལ་རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་ཕུག་རང་རང་ནད་ཀྱི་གསོ་ཐབས་འདི་ཀར་གདའ་ཟེར། དེ་ནས་རླུང་མཁྲིས་བད་ཀན་གསུམ་དེ་བོད་ཀྱི་གསོ་བ་རིག་པ་གི་དེ་ནས་སྒྲོམ་ཆེན་པོ་ཅིག་རེད། དེ་ཡིན་དུས་དེ་ནས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་གནའ་རབས་ཀྱི་དེ་ནས་གསོ་བ་རིག་པ་རྙིང་པ་དེ་འདྲ་ཅིག་གནའ་རབས་ཀྱི་གསོ་བ་རིག་པ་རྙིང་པ་དེ་འདྲ་ཅིག་རེད། དཔེར་ན་ང་རང་ཚོ་རྒྱ་གར་གྱི་གསོ་བ་རིག་པ་དང་རྒྱ་ནག་གི་གསོ་བ་རིག་པ་དང་བོད་ཀྱི་གསོ་བ་རིག་པ་དང་ཨ་ནི་ཡོ་རོབ་ཀྱི་ཨིང་རི་སི་ཟེར་གྱི་དེ་གི་གསོ་བ་རིག་པ་དེ་གསུམ་དེ་བཞི་དེ་ཨ་ནི་འཛམ་གླིང་གི་གནའ་རབས་ཀྱི་གསོ་བ་རིག་པ་ཆེན་པོ་བཞི་དེ་དེང་དུས་དེ་ནས་མང་ཆེ་བ་རྒྱལ་ཁབ་མང་ཆེ་བ་དང་མི་རིགས་མང་ཆེ་བ་ད་དེ་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དེ་གནའ་བོའི་གསོ་རིག་ཆེན་པོ་བཞི་ཡི་ནང་ནས་གཅིག་རེད། འོ་དེ་ནང་ལ་དེ་ནས་ཉེར་གསུམ་དང་འབྱུང་བའི་རྣམ་གཞག་དེ་ཆེན་པོ་བཤད་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྟག་ཚང་ལོ་ཙཱ་ཤེས་རབ་རིན་ཆེན་གྱིས་དེ་ནས་ཉེར་གསུམ་འབྱུང་ལྔའི་རྣམ་གཞག་དེ་དེ་ནས་འཕགས་དང་གངས་ཅན་སོགས་གཞུང་ལས། འཕགས་དང་གངས་ཅན་བཞེད་གཞུང་ལས། རྩི་ནི་ཡོད་དོ་བཤད་པ་མེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་རླུང་དང་མཁྲིས་པ་བད་ཀན་གསུམ་ཟེར་རྒྱུ་དེ་དེ་ནས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་སྤྱི་ཁོག་ཆེན་པོ་ཅིག་དེ་ཡིན་དགོས་དང་། དེ་ད་དང་པོ་རླུང་ཟེར་རྒྱུ་དེ་རྣམ་པར་མ་གྱུར་པ་སྐབས་སུ་རླུང་ཟེར་རྒྱུ་དེ་ལུས་ལ་ལྷན་སྐྱེས་སུ་གནས་པའི་འབྱུང་བ་རླུང་གི་བདག་ཉིད་ཅན་དེ་ལ་དེ་ནི་རླུང་ཞེས་བརྗོད་པ་ཡིན་པ་རེད། འོ་ད་དེ་ནས་ལེགས་བཤད་གསེར་སྙིང་ལས་རླུང་ནི་ལུས་ལ་ལྷན་སྐྱེས་སུ་གནས་པའི་ཡང་ཞིང་གཡོ་བ་སོགས་མཚན་ཉིད་46་གི་བདག་ཉིད་ཅན་གྱི་འབྱུང་བ་རླུང་གི་ཁམས་ལ་བྱའོ་ཟེར། སྒྲ་དོན་བརྗོད་ན་ནུས་མའམ་ཤུགས་ལྡན་མ་ཞེས་པའི་དོན་ཏེ། རླུང་འདི་ཡི་སྟོབས་ཀྱིས་རང་གི་མཚན་ཉིད་མི་བརྟན་པར་གཡོ་བའམ་གཟུགས་གཞན་དུ་འགྱུར་བར་ནུས་པའི་ནུས་མ་ཞེས་དང་། ལུས་ཅན་གྱི་གནོད་བྱ་རྣམས་རང་རང་རྒྱུ་བའི་བུ་ག་རྣམས་སུ་གཏོར་ཞིང་འདེད་པར་བྱེད་པའི་ཤུགས་དང་ལྡན་པའི་ཤུགས་ལྡན་མ་ཞེས་བརྗོད་པ་ཡིན་ནོ་ཟེར། འོ་དེ་དེ་འདྲ་པོ་ཅིག་གསུངས་འདུག་དེ་བཞིན་དུ་ཀོང་རོང་སྨན་བླ་དོན་གྲུབ་ཀྱིས་རླུང་ནི་ལེགས་སྦྱར་སྐད་ཀྱི་རླུང་གི་སྐད་དོད་དུ་ས་མུ་ར་ན་ཞེས་པའི་སྒྲ་དང་སྦྱར་ན་གཡོ་བའི་རང་བཞིན་དང་། ཁྱབ་པ་ཞེས་པའི་སྒྲ་དང་སྦྱར་ན་འདེད་བྱེད། བ་ཡུ་བྷྱཾ་ཀ་ཞེས་པའི་སྒྲ་དང་སྦྱར་ན་ཤུགས་ལྡན་མ་ཞེས་བྱའོ་ཟེར། ད་འདི་ཚོ་ཏོག་ཙམ་གྱི་སྔ་རབས་ཀྱི་མཁས་པ་ཚོ་གི་གསུང་སྲོལ་དང་ཏོག་ཙམ་མ་འདྲ་བ་དེ་འདྲ་བཞེད་པ་མི་འདྲ་བ་ཏོག་ཙམ་འདུག་འདི་དེ་ནི་ང་རང་ཚོ་འདི་ཚོ་གཅིག་གོ་དགོས་འདུག་ང་རང་ཚོ་བོད་པའི་གི་དེ་ནི་གསོ་བ་རིག་པ་གཞུང་ནང་འཁོད་བསྡད་པ་དེ་ཚོ་དེ་ཏོག་ཙམ་གྱི་མ་འདྲ་བ་དེ་ཚོ་གཅིག་འདི་གཅིག་བཀོད་བཞག་ན་དེ་ང་རང་ཚོ་དཔྱད་གཞི་འདྲ་བ་ཅིག་ཕན་མི་འགྲོ་བས་བསམ། འདི་ནང་དེ་ནས་བཀོད་པ་ཡིན། འོ་ད་མང་ཆེ་ས་འདྲ་པོ་ཅིག་སྔ་རབས་བོད་ཀྱི་མཁས་པ་དེ་ཚོ་གིས་དེ་ནས་རླུང་ནི་གཡོ་བའི་རང་བཞིན་ཏེ། དེ་ལས་གྱུར་པ་81་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་ད་མདོར་བསྡུས་ནས་བཤད་ན་ང་རང་ཚོ་རླུང་ཞེས་པ་འདི་འབྱུང་བ་རླུང་གི་རང་བཞིན་ཅན་གྱི་དེ་ནས་དེ་ལྟ་བུ་ཅིག་དེ་ལ་རླུང་ཞེས་བརྗོད་པ་ཡིན་པ་རེད། ད་འདི་གི་བྱེད་ལས་ལ་ཆ་མཚོན་ནས་བཤད་ན་རྣམ་པར་མ་གྱུར་པའི་སྐབས་སུ་བྱེད་ལས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱད་པར་རླུང་གི་ལས་ནི་དབུགས་འབྱིན་རྔུབ་ཕྱོགས་དང་ལེན་ཕྱོགས་ཤུགས་ཀྱིས་གནོད་བྱ་འཇུག་དབང་པོ་གསལ་དང་སེམས་ཅན་འཛིན་པར་བྱེད་ཟེར་རྒྱུ་དེ། འདི་གི་རླུང་འདི་གི་བྱེད་ལས་ལ་བརྟེན་ནས་བྱུང་བ་རེད། ད་རླུང་དེ་དུས་དང་གདོན་དང་ཟས་དང་སྤྱོད་ལམ་དེ་རྣམ་པ་བཞི་ཡི་སྒོ་ནས་རླུང་ནད་དེ་འཕེལ་བའམ་ཟད་པའམ་འཁྲུགས་པར་བྱུང་ན་ད་ལུས་ལ་གནོད་པ་བྱེད་པ་ཅིག་དེ་ལྟ་བུ་དེ་འགྱུར་འགྲོ་གི་ཡོད་རེད། འོ་དེ་ཡིན་དུས་རྣམ་པར་མ་གྱུར་ནད་ཀྱི་རྒྱུར་གྱུར་ལ། རྣལ་འབྱོར་མ་ཉམས་ནད་ཀྱི་ངོ་བོ་ཉིད། ལུས་དང་སྲོག་ལ་གདུང་བར་བྱེད་པས་སོ་ཞེས་གསུངས་ཡོད་པ། འོ་དེ་འདྲ་བོ་ཅིག་དེ་རེད། ད་དེ་རྣམ་པར་མ་གྱུར་པའི་སྐབས་སུ་རླུང་གི་བྱེད་ལས་དེ་ལྟ་བུ་ཅིག་བྱེད་ཀྱི་ཡོད་རེད། ད་ཁོ་རླུང་གི་ལྡང་ཚད་དེ་དེ་ནས་རང་རང་གི་ལྒང་བུ་གང་གི་ཚད་ཡོད་པ་རེད། ད་འདི་ལས་ཡར་མང་བར་ཕྱིན་སོང་ན་རླུང་འཕེལ་བར་བྱེད་པ་ཅིག་འཇོག་གི་ཡོད་རེད། འདི་ལས་མར་དེ་ནས་ཉུང་བར་གྱུར་སོང་ན་རླུང་ཟད་པ་ཅིག་བརྗོད་པ་ཡིན་པ་རེད། རང་གི་གནས་སུ་མི་གནས་པར་གཞན་གྱི་གནས་སུ་ དེ་ནས་མཁྲིས་པ་དང་བད་ཀན་གྱི་གནས་སུ་ཕྱིན་པ་བྱུང་སོང་ན་ནི་རླུང་འཁྲུགས་པ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་འཕེལ་ཟད་འཁྲུགས་སོང་གང་རུང་གིས་གྱུར་སོང་ན་ནི། དེ་ནས་ལུས་སྲོག་ལ་གནོད་པར་བྱེད་པའི་རྒྱུ་ལྟ་བུ་དེ་འགྱུར་བ་ཡིན་དུས་དེ་འདི་རླུང་ནད་ཞེས་བརྗོད་པ་ཡིན་པ་རེད། ད་འདི་རླུང་ནད་ནང་ནས་དེ་ནས་འཕེལ་ཟད་འཁྲུགས་གསུམ་གྱི་ནང་ནས་འདི་འཁྲུགས་པ་དེ་དེ་ནས་རྒྱུད་ནང་ལ་འཁྲུགས་པ་ཞེས་བྱ་བ་དེ་དེ་ནས་འཁྲུགས་པ་དེ་འདི་གི་ད་གཙོ་ཆེ་བ་འདྲ་པོ་དེ་འཕེལ་ཟད་འཁྲུགས་གསུམ་གྱི་ནང་ནས་འཁྲུགས་པ་དེ་གཙོ་བོ་བཞག་ནས་དེ་ནས་གསུངས་པ་ཡིན་པ་རེད། དཔེར་ན་བཤད་རྒྱུད་ནང་ལ་འཁྲུགས་རྟགས་རླུང་གི་རྩ་ནི་སྟོང་ལ་ཁྱབ། ཆུ་ནི་ཆུ་འདྲ་དྭངས་ལ་ལྷོད་རྒྱས་ལ། འགྲོ་འདོད་ཞུ་འདོད་ཤེས་པ་ཡོངས་ལ་འཁྲུགས། མགོ་བོ་སེན་ཀོ་རྣ་བ་འོག་ལ་འཁྲུགས་ཟེར་དེ་ལྟ་བུ་ཅིག་འཁྲུགས་པའི་རྟགས་དེ་ཚོ་ཐམས་ཅད་ལ་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་འདི་འཕེལ་ཟད་འཁྲུགས་གསུམ་གྱི་ནང་ནས་རྒྱུད་ལ་འཁྲུགས་པ་དེ་གཙོ་ཆེ་བ་འདྲ་བོ་བཞག་གཞན་དེ་ནས་ཟད་པ་དང་འཕེལ་བ་ཐམས་ཅད་དེ་དེ་ནས་འཁྲུགས་པ་ལ་ལྟོས་ན་དེ་ལྟ་བུ་ཅིག་དེ་ནས་ཆེན་པོ་མིན་པར་བྱས་ནས་ད་འདི་འཕེལ་ཟད་འཁྲུགས་གསུམ་ནང་ནས་འཁྲུགས་པ་དེ་གཙོ་བོ་བཞག་གཞན་མ་དེ་ཨེ་ནི་ཕལ་པར་བཞག་པ་འདྲ་བོ་ཅིག་འཕེལ་ཟད་གཉིས་པོ་དེ་ཕལ་པར་བཞག་པ་འདྲ་བོ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ཡིན་དུས་དེ་ལ་དང་པོ་རླུང་ནད་སྤྱི་ཡི་སློང་རྐྱེན། ད་རླུང་ནད་སྤྱི་ཡི་སློང་རྐྱེན། ད་རླུང་ནད་ཟེར་རྒྱུ་དེ་གཙོ་ཆེ་བ་དེ་ལུས་ཀྱི་རླུང་ནད་ཕལ་མོ་ཆེ་ཐམས་ཅད་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ནས་རླུང་ནད་ཞེས། རླུང་ནད་ཕལ་མོ་ཆེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ། རླུང་ནད་ཕལ་མོ་ཆེ་ཟེར་གོ་ཕལ་ཆེར་ཞེས་པ་མ་ཚང་ཚིག་རེད་བ། འོ་དེ་ལྟ་བུ་ཡིན་དུས་རླུང་ནད་ཕལ་མོ་ཆེ་ཐམས་ཅད་དེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ལ་བརྟེན་ནས་དེ་ནས་འདི་ནང་ལ་དེ་འདྲ་བོ་ཅིག་གསུངས་ཡོད། དེ་ནས་རླུང་ནད་ཕལ་ཆེར་དེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བའི་རྒྱུ་མཚན་འདྲ་པོ་ཅིག་ཡིན་ན། དེ་ནས་བཤད་རྒྱུད་ཀྱི་ལེའུ་18པ་ཟས་ཚོད་རན་པར་བཟའ་བའི་ལེའུ་ནང་ལ་དེ་འདྲ་ཅིག་གསུངས་ཡོད་བ། གལ་ཏེ་ཟས་ཚོད་མ་ཟིན་ཆུང་གྱུར་ན། སྟོབས་མདངས་མེད་པའི་རླུང་ནད་མ་ལུས་འབྱུང་ཟེར། གལ་ཏེ་ཟས་ཚོད་མ་ཟིན་ཆུང་གྱུར་ན། སྟོབས་མདངས་མེད་པའི་རླུང་ནད་མ་ལུས་འབྱུང་ཟེར་གསུངས་ཡོད་བ། དེ་ནས་དེ་བཞིན་དུ། དེ་ནས་དེ་བཞིན་དུ་འདི་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་བཞིན་དུ་སློབ་དཔོན་དཔའ་བོ་གི་སྙིང་པོ་བསྡུས་པ་ནང་ལ། ལུས་ཟུངས་ཟད་བྱེད་བསྟེན་དྲགས་པས། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་རྒྱུ་གྱུར་པ། དེ་ཉིད་ཤིན་ཏུ་འགེམས་པར་བྱེད་ཟེར། སློབ་དཔོན་དཔའ་བོ་གིས་དེ་ལྟ་བུ་ཅིག་གསུངས། ལུས་ཟུངས་ཟད་བྱེད་བསྟེན་དྲགས་པས། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ་ཟེར། ད་ལུས་ཟུངས་ཟད་བྱེད་བསྟེན་པ་ཟེར་རྒྱུ་དེ་ག་འདྲ་རེད། ཆགས་པའི་དོགས་པ་དང་། ལྟོ་བཀྱག་གཉིད་བཀྱག་དང་། ལྟོ་སྟོང་ལུས་ངག་བྱ་བ་དྲག་ཤོས་དང་། ཕྲ་མོ་སོགས་དང་འཁྲུལ་ཤུགས་དྲག་པོའི་པ། འཁྲུལ་ཤུགས་དྲག་པོའི་དང་། སྲད་བུའི་བུ་དང་ག་ཅེ་ངུས་པ་དང་། མྱ་ངན་སེམས་ལས་ཁ་ཡི་ལས་བྱེད་དང་། བཅོས་མའི་ཁ་ཟས་ཡན་ལ་བལྟས་པ་དང་། ཤུགས་བཀོལ་བ་དང་ནན་གྱིས་བཙིར་བ་ཡི། རྐྱེན་གྱིས་རྣམས་ཀྱིས་རླུང་ནད་སློང་བར་བྱེད་ཟེར་གསུངས་ཡོད་པ་བརྗོད་ནོ། འོ་དེ་འདྲ་ཡིན་དུས་སློབ་དཔོན་དཔའ་བོ་གིས་སྙིང་པོ་བསྡུས་པ་ནང་ལ། ལུས་ཟུངས་ཟད་བྱེད་བསྟེན་དྲགས་པས། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་རྒྱུ་གྱུར་པ། དེ་ཉིད་ཤིན་ཏུ་འགེམས་པར་བྱེད་ཟེར། འོ་ལུས་ཟུངས་ཟད་བྱེད་བསྟེན་དྲགས་པས། སྦུ་གུ་སྟོང་པ། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་རྒྱུ་གྱུར་པས། དེ་ཉིད་ཤིན་ཏུ་འགེམས་པར་བྱེད་ཟེར། འོ་དེ་ལྟ་བུ་ཞིག་གསུངས་པ། དེ་བཞིན་དུ་དེ་ནས། ཨ་ཙརྱ་ཕྱག་སྟོང་གིས་མཛད་པའི་སྙན་བརྒྱུད་བེ་བུམ་ནག་པོ་ནང་ལ་འདི་འདྲ་ཅིག་གསུངས་ཡོད་བ། རླུང་དང་བད་ཀན་མཁྲིས་པ་གསུམ། རླུང་དང་མཁྲིས་པ་བད་ཀན་གསུམ། ནད་ཀྱི་ངོ་བོ་སོ་སོ་ཡིན་ཟེར། རླུང་ནི་བཅུད་ཀྱིས་འགུགས་པ་ཡིན། གསུམ་དུ་གཟེར་བ་མེ་ཡིས་བསྲེག། བད་ཀན་ཟས་དང་རྩུབ་པའི་མུན། ཟ་སྤྱོད་བྱེད་པས་འགྱུ་བ་ཡིན། ཁྲག་དང་མཁྲིས་ཚད་གཉིས་པོ་ཡང་། ཚད་པའི་ངོ་བོ་སྐྱེས་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག། འོ་དེ་ནས་ད་འདི་ལྟ་བུ་ཅིག་ངོ་བོ་མི་འདྲ་བ་གསུམ་ཡིན་ན། རྒྱུད་ནང་ལ། རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ། ཁྲག་དང་མཁྲིས་པ་ཚ་བ་མེ་ཡིན་ནོ་ཟེར་རྒྱུ་དེ་འགལ་ལ་སྙམ་ན་དེ་མི་འགལ་ཨ། འདི་ཚ་གྲང་གཉིས་སུ་བསྡུ་འོང་དུས་ཚེ། རླུང་དང་བད་ཀན་གཉིས་གྲང་བ་དང་བསྡུ་བ་ཡིན་པ་དང་། ཁྲག་དང་མཁྲིས་པ་གཉིས་ འདི་ངོ་བོ་སེལ་བ་ལ་བསྡུ་བ་ཡིན། དེ་གཉིས་དེ་ཕྱོགས་བསྡུས་སུ་བྱས་པ་ཡིན། རེད་མ་གཏོགས་རླུང་དང་བད་ཀན་གཉིས་འདྲ་གི་མ་རེད་ཨ། རླུང་གི་མཚན་ཉིད་ཟུར་དྲུག་ཡོད་རེད། རླུང་གི་མཚན་ཉིད། དེ་ནས་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཟེར་གསུངས་ཡོད་པ། བད་ཀན་མཚན་ཉིད་དེ། ལྕི་བ་དང་བརྟན་པ་དང་། འཇམ་པ་དང་འབྱར་བག་གི་ཆ་དེ་ལྟ་བུ་ཅིག་ཡོད་པ་རེད། ད་ནི་རླུང་ལ་དེ་ལྟ་བུ་ཅིག་ཡོད་མ་རེད། འདི་རླུང་གི་མཚན་ཉིད་གྲང་བ་དང་བད་ཀན་གྱི་མཚན་ཉིད་བསིལ་བ་གཉིས་དེ་ཕྱོགས་ཙམ་མཐུན་པ་ལ་དགོངས་ནས། འདི་ཚ་གྲང་གཉིས་སུ་བསྡུ་དུས་དེ་ལྟ་བུ་ཅིག་གྲང་བ་སུ་གཏོགས་པ་བཞག་པ་རེད་མ་གཏོགས་འདི་གཉིས་དེ་ནི་ཁ་ཁ་སོ་སོ་རེད། འོ་དེ་འདྲ་ཡིན་དུས་ད་མདོར་བསྡུས་ནས་བཤད་ན། དེ་ནས་རླུང་ཟེར་རྒྱུ་དེ་ག་འདྲ་རེད། རླུང་ནད་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། རླུང་ནད་འཁྲུགས་པ་ཟེར་རྒྱུ་དེ་གཙོ་ཆེ་བ་དེ་རླུང་ནད་ཕལ་མོ་ཆེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་ལྟ་བུ་ཅིག་ངོས་འཛིན་བྱེད་དགོས་ཡོད་པ་རེད། འོ་ཡ། དེ་འདྲ་ཡིན་དུས་ཨ་ཙརྱ་ཚ་གདོང་གིས་རླུང་དང་མཁྲིས་པ་བད་ཀན་གསུམ་ནད་ཀྱི་ངོ་བོ་སོ་སོ་ཡིན། རླུང་ནི་བཅུད་ཀྱིས་འགུགས་པ་ཡིན། གསུམ་དུ་གཟིར་བ་མེ་ཡིས་བསྲེག་ཟེར། འོ་ད་རླུང་ཟེར་རྒྱུ་དེ་ལུས་ཀྱི་ཟུངས་བཅུད་ཉམས་པ། རླུང་ནད་ཕལ་མོ་ཆེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ། འོ་དེ་ལྟ་བུ་ཅིག་དེ་ངོས་འཛིན་བྱེད་དགོས་པ་དེ་འདྲ་ཅིག་རེད། ད་དང་པོ་དེ་འདྲ་ཡིན་དུས། དང་པོ་རླུང་ནད་སྤྱི་ཡི་སློང་རྐྱེན། སེམས་ལས་ཆེ་བ། ད་སེམས་ལས་ཆེ་བ་ཟེར་རྒྱུ་དེ། དེ་ནི་འདས་པའི་རྗེས་བཅད་པ་དང་མ་འོངས་པའི་མདུན་བསུ་བ་ལྟ་བུ་བློ་ཡི་འཇུག་པ་མང་དྲགས་པ་དེ་འདྲ་ཅིག་ལ་སེམས་ལས། སེམས་ལས་ཟེར། འོ། སྔར་སོང་གི་འདས་པ་གི་རྗེས་བཅད། མ་འོངས་པ་ལ་དེ་མདུན་བསུ། འོ་དེ་ནི་བསམ་མནོ་མང་པོ་ཅིག་གཏོང་བ་དེ་ལ་དེ་ནི་སེམས་ལས་ཞེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་འགྲེལ་པ་ཟླ་ཟེར་ལས། སེམས་ལས་ནི་ཐོས་པ་ལ་སོགས་པ་ཡང་ཡང་དུ་དྲན་པར་བྱ་བའོ་ཟེར། འོ་ད་ང་རང་ཚོ་ཡོན་ཏན་སྦྱོང་མཁན་འདྲ་པོ་ཅིག་ཡིན་ན། ཨ་ནི་དེ་བསམ་མནོ་དེ་ནས་ཡང་ནས་ཡང་དུ་གཏོང་ནས། འོ་དེ་ནས་གཞུང་དོན་དེ་ཚོ་ཐམས་ཅད་དེ། དེ་ནས་དེ་དག་ཐམས་ཅད་ལ་དེ་ནས་བསམ་མནོ་མང་པོ་ཅིག་གཏོང་ནས་དཔྱད་པ་བྱས་ནས་བྱས་པ་ལྟ་བུ་དང་། དེ་བཞིན་དུ་དེ་ནས་གཞན་དག་གི་བསམ་མནོ་དེ་འདྲ་འདས་པའི་རྗེས་བཅད་པ་དང་མ་འོངས་པའི་མདུན་བསུ་བ་དེ་འདྲའི་གི་དེ་སེམས་ཀྱི་བྱ་བ་བྱེད་པ་དེ་ལ་ནི་སེམས་ལས་ཞེས་བརྗོད་པ་ཡིན་པས། དེ་སེམས་ཀྱི་ལས་ཀ་མང་པོ་བྱས་སོང་ན་དེ་ནི་རླུང་འཁྲུགས་པ་རྒྱུ་བྱེད་པ་ལྟ་བུ་དང་། ད་འདི་གི་ལུས་ཟུངས་གནོད་འགྲོ་གི་ཡོད་རེད། ལུས་ཟུངས་གནོད་འགྲོ་གི་ཡོད་རེད། ལུས་ཀྱི་ཟུངས་དེ་འཇོམས་གི་ཡོད་རེད། བསམ་མནོ་མང་པོ་ཅིག་གཏོང་ན། འོ་དེ་འདྲ་ཡིན་དུས། རླུང་ནད་སྤྱི་ཡི་སློང་རྐྱེན་སེམས་ལས་ཆེ་བ། ཁྲག་བསགས་པ། ད་ཁྲག་བསགས་པ་འདྲ་པོ་ཆ་མཚོན་ནས་བཤད་ན། མཚོན་གྱིས་རྨས་ནས་ཨ་ནི་ཁྲག་བསགས་པ་འདྲ་པོ་དང་། ནད་ཀྱི་རྐྱེན་གྱིས། དེ་ནས་ནང་གི་རྐྱེན་གྱིས། དེ་ནས་བད་ཀན་སྨུག་པོ་འདྲ་པོ་བཏང་བ་དང་། དེ་ནས་ཁྲག་འཕེལ་བ་གི་ནད་ལ་སོགས་པ་དེ་དག་གི་རྐྱེན་བྱས་ནས། དེ་ནས་བུ་ག་གི་སྒོ་ནས་ཨ་ནི་ཁྲག་བསགས་པ་འདྲ་པོ་དང་། བུད་མེད་ཀྱི་མངལ་ཁྲག་དེ་ནས་དུས་སུ་མ་སྐྱེས་པ་འབྱིན་པར་གྱུར་པ་དེ་འདྲ་པོ་དང་། འོ་དེ་ནས་ཁྲག་བསགས་པ། དེ་ནས་ཁྲག་ཟེར་རྒྱུ་དེ་ལུས་ཟུངས་བདུན་གྱི་ནང་ནས་དེ་ནས་གཉིས་པ་དེ་རེད། ད་འདི་ཁྲག་བསགས་ན་ཉེས་པ་ག་འདྲ་ཡོད་རེད་ཟེར་ན། ང་རང་ཚོ་བཤད་པ་ཀུ་ཡི་རྒྱུད་ནང་ལ། ཁྲག་གིས་རླན་ཅིང་སྲོག་འཚོ་ཟེར་གསུངས་ཡོད་པ། ཁྲག་གིས་ལུས་རློན་པར་བྱེད་པ་དང་སྲོག་འཚོ་བའི་རྟེན་བྱེད་པ་ཡིན་ཟེར། ང་ཚོ་རྒྱུད་ནང་དེ་ལྟ་བུ་དེ་གསུངས་ཡོད། དེ་བཞིན་དུ། དེ་ནས་ཨ་ཙརྱ་ཕྱག་སྟོང་གིས་ལུས་ཀྱི་ཟུངས་ཁྲག་བཏོན་ཆུག་ན་སྙིང་ཕྱུང་བ་དང་ཁྱད་པར་མེད་ཟེར་གསུངས་ཡོད་པ། ད་བུ་ག་སྒོ་ནས་ཁྲག་ཐོན་པ་འདྲ་པོ། དེ་ནས་ལུས་ལ་མཚོན་ཕོག་ནས་ཁྲག་ཤོར་བ་འདྲ་པོ་དང་། དེ་ནས་ཁྲག་གྱེན་དུ་བརྡོལ་བ་དང་ཐུར་དུ་སྐྱུག་པ་རལ་བ་ལ་སོགས་པ་དེ་འདྲས་ཀྱི་རྐྱེན་ནས་ཨ་ནི་ཁྲག་ཤོར་བ་འདྲ་པོ། བུད་མེད་ཀྱི་ཟླ་མཚན་དེ་དེ་ཞག་གསུམ་ནས་རྒྱུན་ལྡན་དུ་ཞག་གསུམ་ནས་ཆད་དགོས་པ་རེད། དེ་ལྟར་མ་ཆད་ནས་ཟླ་མཚན་འབྱམས་ནས། ཨ་ནི་ཞག་བཞི་ལྔ་དྲུག་བདུན་བརྒྱད། འོ་དེ་འདྲས་ལ་དེ་ནི་ཟླ་མཚན་བསགས་པ་དེ་འདྲས་བྱུང་སོང་ན་དེ་ཁྲག་འབྱམས་པ་ཞེས་མངལ་ཁྲག་འབྱམས་པ་ཞེས་བརྗོད་པ་ཡིན། དེ་འདྲས་ཀྱི་རྐྱེན་གྱིས་ཁྲག་ཤོར་སོང་ན་ད་འདི་ཚོ་ནང་ལ་དེ་ནས་ཁྲག་དེ་ནང་དེ་ཟུངས་མང་པོ་ཅིག་ཡོད་པ་རེད། ཟུངས་ཟེར་རྒྱུ་དེ་ནི་ལུས་འཛིན་པར་བྱེད་པ་གི་དེ་བྱེད་པར་བྱེད་པ་དེ་འདྲས་ཅིག་ལ་ཟུངས་ཟེར་བརྗོད་པ་ཡིན། ཟུངས་ཀྱི་སྒྲ་ནི་འཛིན་པའི་དོན་ནོ་ཟེར། ཟུངས་ཀྱི་སྒྲ་ནི་འཛིན་པའི་དོན་ནོ་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ཨ་ནི་ཁྲག་དེ་ཤོར་སོང་ན་དེ་ནི་ཁྲག་དེ་སྲོག་གི་རྟེན་ཡིན་དུས་ཁྲག་བསགས་སོང་ན་ལུས་ཟུངས་དེ་ཉམས་འགྲོ་གི་རེད། རྒྱུ་མཚན་དེའི་ཆེད་དུ་ཨ་ནི་རླུང་དེ་ལངས་ཡོང་། འཁྲུ་སྐྱུག་མང་བ། ད་འཁྲུ་བ་དང་སྐྱུག་པ་མང་པོ་དེ་འདྲ་ཅིག་ཤོར་སོང་ན་ནི། དེ་ནས་ལུས་ཟུངས་ཀྱི་རྟེན་དེ་ཟས་རེད། ལུས་ཟུངས་ཀྱི་རྟེན་དེ་ཟས་ཡིན་དུས། ཁ་ཟས་དེ་དེ་ནས་ཕོ་བ་གི་གནས་སུ་མ་ཆགས་པར་དེ་ནས་གྱེན་དུ་སྐྱུག་པའམ་ཐུར་དུ་འཁྲུ་བ་བྱུང་སོང་ན་ནི། དེ་ནི་ལུས་ཟུངས་ཀྱི་རྟེན་དེ་མེད་འགྲོ་དུས་དེ་ནི་རླུང་དེ་འཁྲུགས་ཡོང་བ་སྨོས་མི་དགོས་པ་དེ་ལྟ་བུ་ཅིག་རེད། འོ་རིག་པ་སྐྱོན་དྲགས་པ། ད་རིག་པ་སྐྱོན་དྲགས་པ་ཟེར་རྒྱུ་དེ་དེ་ནི། མཉམ་འཇོག་གི་དོན་ལ་སེམས་བསྐྱེད་དེ་རྩེ་གཅིག་ཏུ་གཏད་ནས་བསྡད་པ་ལྟ་བུ་དེ་ལྟ་བུ་ཅིག་ལ་ད་དཔེ་འདྲ་བོ་ཅིག་བཞག་ན་དེ་ལྟ་བུ་ཅིག་རེད། མཉམ་པར་འཇོག་པ། དེ་ནས་རིག་པ་རྩེ་གཅིག་ཏུ་གཏད་ནས། འོ་དེ་ལྟ་བུ་ཅིག་ལ་དེ་ནས་བསམ་མནོ་དེ་ཚུར་བསྡུས་ནས་རིག་པ་རྩེ་གཅིག་ཏུ་གཏད་ནས་རིག་པ་བསྒྲིམས་ཏེ་མཉམ་འཇོག་གི་དོན་ལ་དཔྱད་པ་ལྟ་བུ་དེ་ལྟ་བུ་ཅིག་ལ་རིག་པ་སྐྱོན་དྲགས་པ་ཟེར་གྱི་དེ་ལྟ་དེ་རེད། ང་རང་ཚོ་དཔེར་ན་ཆ་མཚོན་བཤད་ན། འོ་དེ་ནས་དཔེ་ཆ་བ་གིས་དཔེ་ཆ་དེ་ཚོ་ལ་བསམ་བློ་བཏང་ནས་ཚུར་རིག་པ་གཞན་དོན་ལ་འཇུག་མི་བཅུག་ནས་ཚུར་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་འོ་དེ་ནས་གཞུང་དོན་ལ་བསམ་བློ་གཏོང་བ་དེ་འདྲ་པོ་དེ་ནས་རིག་པ་སྐྱོན་དྲགས་པ་ཟེར་ད་འདི་ཚོ་རེད། དེ་རིག་པ་སྐྱོན་དྲགས་སོང་ན་ནི་ཨ་ནི་ལུས་ཟུངས་དེ་ཉམས་འགྲོ་བ་རེད། ལུས་ཟུངས་དེ་ཉམས་འགྲོ་བ་རེད། ལུས་ཟུངས་དེ་ཉམས་འགྲོ་དུས་དེ་རླུང་དེ་འཕེལ་ཡོང་གི་ཡོད་རེད། དེ་བྱས། ཟས་བཅུད་མེད་དང་སྐོམ་ཆེ་བ་མི་དབང་སོགས་ཀྱིས་སློང་ཟེར། ད་འདི་ཚོ་གང་ག་ཐམས་ཅད་དེ་དེ་ནས་ཟུངས་དེ་ཉམས་པ་གི་རྒྱུ་དེ་ཚོ་རེད་འདུག་ཟས་བཅུད་མེད་དེ། དེ་བཅུད་མེད་ཁ་ཟས་ཡན་ལ་བལྟས་པ་དང་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་རེད། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟས་བཅུད་མེད་དང་། འོ་ཟས་བཅུད་མེད་དང་ཟེར། ད་ཟས་བཅུད་མེད་དེ་འདྲས། དཔེར་ན། དེ་ནས་ང་རང་ཚོ་བོད་ཀྱི་སྲོལ་རྒྱུན་ནང་བྱས་ན། དེ་ནས་ཕག་གི་ཟས་འདྲ་པོ་དང་། ཕག་གི་ཤ་འདྲ་པོ་དེ་ཚོ་ཐམས་ཅད་ཟས་ཡིན་ན་བཅུད་མེད་པ་ཡིན་ཟེར། གནས་སྐབས་སུ་ཤ་རྒྱགས་པ་ཙམ་གྱིས་འབྱུང་བ་ཙམ་ལས་ཨ་ནི་མཐར་དེ་ནས་ཕུགས་སུ་ལ་དེ་ནས་བཅུད་མེད་པ་གི་ཟས་དེ་ལྟ་བུ་ཡིན་པས་ལུས་ཟུངས་ལ་ཕན་པ་ཆེན་པོ་མེད་ཟེར། བོད་ཀྱི་དེ་གསོ་དཔྱད་ཀྱི་ཟས་ཀྱི་གཞུང་ནང་ལ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་ད་བཅུད་མེད་པའི་ཟས་དེ་འདྲ། འོ་ད་དེ་མཚོན་བྱེད་དཔེར་ན་ཆ་མཚོན་བྱས་ན་དེ་ལྟ་བུ་ཅིག་བྱས་རེད་བ། འོ་ད་བཅུད་མེད་པའི་ཟས་དེ་འདྲ་མང་པོ་ཟོས་ན་དེ་ནི་ལུས་ལ་ལུས་ཟུངས་ཀྱི་ཡང་འདང་མེད་པ་རེད། ལུས་ཟུངས་ཀྱི་མ་འདང་དུས་ལ་དེ་ནི་དེ་རླུང་དེ་ལྡང་ཡོང་བ་དེ་ལྟ་བུ་ཅིག་རེད། སྐོམ་ཆགས་པ་མང་བ་སོགས་ཀྱིས་སློང་ཟེར། ད་སྐོམ་ཆགས་པ་དེ་དེ་ནི་རླུང་དེ་ངོ་བོ་གྲང་བ་ཡིན་པ་རེད། སྐོམ་ཆགས་པ་དེ་དེ་ནས་ངོ་བོ་དེ་བསིལ་བ་ཡིན་པ་དེ་འདྲ་པོ་ཅིག་གྲང་བ་ཡིན་དུས་བསིལ་བ་དང་གྲང་བ་གཉིས་དེ་འཕྲད་ཡོང་དུས་ཨ་ནི་ནད་དེ་ལྡང་ཡོང་བ་རེད། འོ་དེ་འདྲ་ཡིན་དུས་སྐོམ་ཆགས་པ་མང་བ་སོགས་ཀྱིས་སློང་ཟེར། ད་ཆུ་གྲང་མོ་དེ་འདྲ་འཐུང་རྒྱུ་དེ་འདྲ་ཅིག་མང་པོ་དུ་འཐུང་བ་ཡིན་ན་ནི། དེ་སྐོམ་ཆགས་པ་མང་བ་ཟེར། ད་དེ་ཙི་དེ་ཙི་གི་དུ་དེ་གནོད་པ་ཆེན་པོ་ཡོད་མ་རེད་དེ། དེ་ནི་ཧ་ཅང་མང་དྲགས་སོང་ན་དེ་ནི་སྐོམ་ཆགས་པ་དེ་གྲང་མོ་ཡིན་པ་དང་རླུང་ནད་ཀྱི་ངོ་བོ་དེ་ངོ་བོ་གྲང་བ་ཡིན་པ་དེ་གཉིས་དེ་དེ་ནི་འཕྲད་ཡོང་དུས་རླུང་ནད་དེ་ལྡང་ཡོང་བ་བསྟན་པ་ཡིན་པ་རེད། སོགས་ཀྱིས་སློང་ཟེར། ད་དེ་ནི་དེ་བཞིན་དུ་ཡང་བ་དང་བསིལ་བ་གི་ཟས་སྐོམ་བསྟེན་པ་འདྲ་པོ་ཅིག་ཨ་ནི་ཇ་དཀར་པོ་འཐུང་བ་འདྲ་པོ་དེ་འདྲ་དང་། ཨ་ནི་དེ་བཞིན་དུ་གཡེར་མ་ལ་སོགས་པ་དེ་འདྲ་ཡང་བ་གི་ཟས་ཟོས་པ་དང་། འོ་དེ་ནས་ར་པགས་ཀྱི་ཤ་ཟོས་པ་ལ་སོགས་པ་དེ་དག་གི་རྐྱེན་ནས་ཨ་ནི་རླུང་ནད་དེ་སློང་བ་ཡོང་བ་ཡིན་པ་རེད། དེ་བཞིན་དུ་ནི་སོ་བའི་གོང་སོགས། དེ་ནས་འཁྱག་པས་དུབ་པ་དང་གཉིད་ཆེ་བ་དང་། ལྟོ་སྟོང་དུ་དེ་ནས་བྱ་བ་ལས་མང་པོ་བྱས་པ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་དེ་ནས་རླུང་ནད་དེ་རྒྱུད་ནང་ལ་དེ་ནས་འཁྱག་པས་དུབ་དང་ལྟོ་འཁྱག་གཉིད་འཁྱག་དང་ལྟོ་སྟོང་ལུས་ངག་བྱ་བ་དྲག་ཤོས་དང་ཕྲ་མོ་སོགས་དང་མཁྲིས་ཤས་གྲུབ་པའི་བུ་བསིལ་བའི་བུ་དང་བད་ཀན་ངེས་པ་དང་ཉམ་ངའི་སེལ་ལས་ཁ་ཡི་ལས་སྐྱེས་དང་སྐྱུག་མེད་ཁ་ཟས་ཡན་ལ་བལྟས་པ་དང་ཤུགས་དཀའ་བ་དང་ནན་གྱིས་བཙིར་བ་ཡི་རྐྱེན་དེ་རྣམས་ཀྱིས་རླུང་ནད་སློང་བར་བྱེད་ཟེར་གསུངས་ཡོད་པ། འོ་ད་དེ་དག་ཐམས་ཅད་དེ་མང་བ་སོགས་ཀྱིས་སློང་ཟེར། སོགས་པའི་ཁོངས་ལ་དེ་དང་དེ་འདྲ་བ་ཐམས་ཅད་དེ་སོགས་པའི་ཁོངས་སུ་འཇུག་འོ་ད་མདོར་བསྡུས་ནས་བཤད་ན། དེ་ནས་རླུང་ནད་ཕལ་མོ་ཆེ་ཐམས་ཅད་དེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་དེ་ལྟ་བུ་ཅིག་ངོས་འཛིན་བྱེད། འོ་ད་ནི་སེམས་སློང་རྐྱེན་དེ་ཚོའང་དེ་ལྟ་བུ་ཅིག་བྱུང་ན་དེ་ནི་ཁོ་དེ་གཉིས་དེ་ཁོ་གཅིག་ཏུ་འཕྲད་ཡོང་བ་ཡིན་དུས་དེ་ནི་ནད་དེ་དེ་ནས་ལྡང་གི་ཡོད་པ་དེ་ལྟ་བུ་ཅིག་བྱེད། ད་དེ་ལ་སྨན་བཅོས་ཀྱི་བྱེད་དུས། རླུང་ནད་དེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ལ་ད་དེ་དྲོ་བ་དང་སྣུམ་པ་གི་ཟས་དང་སྨན། འོ་དྲོ་བ་དང་སྣུམ་པ་གི་ཟས་དང་སྨན། འོ་དེ་ལྟ་བུ་ཅིག་ བསྟེན་དགོས་པ་དེ་ལྟ་བུ་ཅིག་ཡིན་པས་རེད། ནད་གཞན་རྣམས་ཀྱི་སྣ་འདྲེན་དང་མཇུག་སྡུད་ཀྱང་བྱེད་པས་དུས་རྒྱུན་དུ་རླུང་ལ་ཟས་གཅོད་དགོས་གསུངས་པ་རེད། ད་རྒྱུད་ནང་ལ་ག་འདྲས་གསུངས་ཡོད་རེད། སྣ་འདྲེན་མཇུག་སྡུད་འཐོར་དང་ཁྱབ་པ་དང་། རང་རྒྱུད་སྡུག་ཅིང་ནད་མང་རྩུབ་པའི་ཕྱིར། ཐོག་མར་རླུང་གི་གཅོད་ཐབས་བསྟེན་པར་བྱ་ཟེར། རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། ནད་ཐམས་ཅད་ཀྱི་དེ་ནས་སྣ་འདྲེན་པར་བྱེད་པ། དཔེར་ན་ང་རང་ཚོ་ཆམ་པ་འདྲ་བོ་ཅིག་ན་ནའང་ཐོག་མར་དེ་ནས་གྲང་ཤུམ་བྱེད་པ། དེ་ནས་གཟེར་བ་ངེས་མེད་དུ་འཕོ་བ། དེ་འདྲ་བོ་ཅིག་གི་རྟགས་ཀྱིས་དེ་ནས་འབྱུང་བ་ཡོད་རེད། ད་དེ་དུས་དེ་རླུང་གིས་དེ་ནས་ཆམ་པ་དེ་ཁྲིད་ཡོང་ནས་དེ་ནས་མ་སྨིན་པའི་སྐབས་འདྲ་བོ་ཅིག་ལ་ད་འདི་འདྲ་བོ་ཅིག་ཡིན་པ། འོ་དེ་ནི་སྣ་འདྲེན་པ་བྱེད་པ། འོ་དེ་འདྲ་ཡིན་དུས་ཐོག་མ་དེ་རླུང་གི་སྣ་འདྲེན་པ་དེ་ལ་རླུང་ལ་རྔན་པ་ཅིག་བྱིན་ནས་དེ་ནས་ཕར་མ་སྨིན་པའི་ཚ་བ་དེ་ཕར་བསལ། ཕར་བསལ་ཚར་བའི་རྗེས་སུ་གཞི་ནས་ཨ་ནི་ཚ་བ་སྟོབས་ཆེན་སྟོབས་འབྲིང་སྟོབས་ཆུང་ག་རེ་ཡིན་ན་དེའི་བཅོས་དེ་གཉེན་པོ་བསྟེན་དགོས་པ་དེ་ང་ཚོ་དེ་འདྲ་བོ་ཅིག་དགོས་ཀྱི་ཡོད་བ། དཔེར་ན་ཆམ་པ་འདྲ་ཅིག་ན་ཡོང་དུས་ཐོག་མར་ལུས་གྲང་ཤུམ་བྱེད། ལུས་བཙིར། དེ་ནས་ལུས་ཀྱི་གནས་ཆ་ཤས་ཕྲ་མོ་དང་བཅས་པ་ཐམས་ཅད་དེ་ན་ཡོང་དུས། དེ་ནས་དེ་དུས་ང་རང་ཚོ་མ་ནུ་བཞི་སྟོང་ལྟ་བུ་ཅིག་བསྟེན་ནས་དེ་ནས་གྲོགས་པའི་རླུང་དེ་ཕར་བསལ། ལྷག་དང་ལྷག་པར་དུ་རླུང་དེ་ཕར་བསལ། རླུང་དེ་ཕར་བསལ་དགོས་དུས་དེ་ནས་ཚ་བ་སྨིན་པར་གྱི་བྱས་ནས་གཟེར་ས་གནས་གཅིག་ཏུ་བབས། དེ་ནས་དེ་ལྟ་བུ་གི་བྱུང་བའི་དུས་སུ་ཚ་བ་སྨིན་པའི་དུས་སུ་གཞི་ནས་སྟོབས་ཆེན་ལ་སྟོབས་ཆེན་གྱི་བཅོས། སྟོབས་འབྲིང་ལ་སྟོབས་འབྲིང་གི་བཅོས། སྟོབས་ཆུང་ལ་སྟོབས་ཆུང་གི་བཅོས། འོ་དེ་ནས་ཚ་བ་གི་བཅོས་དེ་བྱེད་དགོས་ཡོད་པ་དེ་ལྟ་བུ་ཅིག་ཡིན་དུས། སྣ་འདྲེན་པ་ཟེར། ནད་གཞན་རྣམས་ཀྱི་སྣ་འདྲེན་དང་མཇུག་སྡུད། ད་མཇུག་སྡུད་འདྲ་པོ་ཆ་མཚོན་ནས་བཤད་ན། ཚ་བ་ཅིག་ཆ་མཚོན་ནས་བཤད་ན། ཐོག་མ་མ་སྨིན་པའི་སྐབས་དེ་ལ་རླུང་གིས་ཁྲིད་ཡོང་ཡོད་རེད། ཐ་མ་སྟོངས་པའི་སྐབས་སུ་སྟོངས་ཚད་ཀྱི་སྐབས་སུ་ལ་ཚ་བ་རྒྱས་རྒྱས་དེ་ལ་སྟོངས་ཚད་ཅིག་འབྱུང་ཡོད་པ། ཚ་བ་ཐམས་ཅད་ལ་དུས་ཚོད་ཀྱིས་བཅད་ན་ཐོག་མ་མ་སྨིན་པ་ཅིག་བྱས། སྨིན་ཚར་བའི་རྗེས་སུ་རྒྱས་པའི་ཚད་པ་དེ་ཡོང་། རྒྱས་ཚར་བའི་རྗེས་སུ་ལ་ཐ་མ་དེ་སྟོངས་པའི་ཚ་བ་དེ་འབྱུང་ཡོད་རེད། དབྱར་མཐའ་དགུན་བཞིན་རྒྱས་རྒྱས་སྟོངས་པ་འབྱུང་ཟེར་གསུངས་ཡོད་པ་རྒྱུད་ནང་ལ། དབྱར་ཁ་ལ་ཚ་བ་ཆེན་པོ་ཅིག་ཡོད་རེད་དེ། དབྱར་ཁ་གི་མཐའ་དེ་ལ་དགུན་ཁ་ཅིག་འབྱུང་ཡོད་རེད། དཔེ་དེ་ལྟ་བུ་ཅིག་ཚ་བ་རྒྱས་པའི་གི་རྗེས་སུ་ལ་ཚ་བ་སྟོངས་པ་ཅིག་འབྱུང་ཡོད་རེད། དེ་འདྲ་ཡིན་དུས་ཚ་བ་སྟོངས་པ་དེ་ག་འདྲ་རེད་ཟེར་ན། སྟོངས་ཚད་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། ཚད་གཞུང་རླུང་གིས་སྦུད་པ་ཅིག་ཡིན་པ། འོ་ཚད་གཞུང་རླུང་གིས་སྦུད་པ་ཅིག་ཚད་པའི་གཞུང་དེ་རླུང་གིས་སྦུད་པ་དེ་འདྲ་བོ་ཅིག་ལ་འདི་ལ་སྟོངས་པའི་ཚད་པ་ཟེར། སྟོངས་པའི་ཚད་པ་འགའ་ཅིག་སོར་མོ་འདྲ། སྦུད་པ་གྲང་ཡང་མེ་ཡི་གྲོགས་སུ་འགྱུར། འབུད་བཞིན་མ་སྐྱེས་ཚ་བ་ཆེས་ཆེར་འཕེལ་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཅིག་ཡིན་དུས། དཔེར་ན་ཚ་བ་ཅིག་ལ་ཆ་མཚོན་ནས་བཤད་ན་ཐོག་མར་མ་སྨིན་པའི་ཚ་བ། སྨིན་ཚར་བའི་རྗེས་སུ་དེ་ནི་རྒྱས་པའི་ཚ་བ། རྒྱས་པའི་ཚ་བའི་རྗེས་སུ་ལ་སྟོངས་པའི་ཚ་བ་ཟེར། ཁོ་རང་འདི་གོ་རིམ་འདྲ་པོ་ཅིག་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་མ་སྨིན་པའི་ཚ་བ་དེ་རླུང་གིས་སྣ་འདྲེན་པ་བྱེད། སྟོངས་པའི་ཚ་བ་དེ་རླུང་གིས་མཇུག་སྡུད་པ་འདྲ་པོ་དེ་འདྲ་ཅིག་བྱས་ནས། ཁོ་དེ་འདྲ་ཅིག་བྱེད་དུས་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ནད་གཞན་རྣམས་ཀྱི་སྣ་འདྲེན་དང་མཇུག་སྡུད་ཀྱང་བྱེད་པས་ཟེར། འོ། འོ་དེ་རྒྱུད་ནང་ལ་སྣ་འདྲེན་མཇུག་སྡུད་འཐོར་དང་ཁྱབ་པ་དང་། རང་རྒྱུད་སྡུག་ཅིང་ནད་མང་རྩུབ་པའི་ཕྱིར། ཐོག་མར་རླུང་གི་བཅོས་ཐབས་བསྟེན་པར་བྱ་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནས་ནད་གཞན་རྣམས་ཀྱི་སྣ་འདྲེན་དང་མཇུག་སྡུད་ཀྱང་བྱེད་པས་དུས་རྒྱུན་དུ་རླུང་ལ་ཟས་གཅོད་དགོས་གསུངས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ཡོད་པ། སེམས་ཅན་ཀུན་གྱི་སྲོག་གཅོད་པ། རླུང་ཞེས་བྱ་བས་ལས་ཀུན་བྱེད། སེམས་ཅན་ཀུན་གྱི་སྲོག་གཅོད་པ། རླུང་ཞེས་བྱ་བས་ལས་ཀུན་བྱེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་ནས་དེ་འདྲ་བོ་ཅིག་ཡིན་དུས། དེ་ནས་ནད་གཞན་རྣམས་ཀྱི་སྣ་འདྲེན་དང་མཇུག་སྡུད་ཀྱང་བྱེད་པས་དུས་རྒྱུན་དུ་རླུང་ལ་ཟས་གཅོད་དགོས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། དེ་འདི་ནི་ཧ་ཅང་གི་ད་རླུང་ཟེར་རྒྱུ་དེ་ཧ་ཅང་གི་ད་དེ་ནི་གདུག་རྩུབ་ཆེན་པོ། སྣ་འདྲེན་མཇུག་སྡུད་བྱེད་མཁན། འོ་དེ་འདྲ་ཡིན་དུས་འདི་རླུང་ཟེར་རྒྱུ་དེ་གཡོ་བའི་གི་བདག་ཉིད་ཅན། རྒྱུད་རྩུབ་པོ་དེ་འདྲ་བོ་ཅན་དུས་དུས་རྟག་ཏུ་རླུང་ལ་ཟོན་བྱེད་དགོས་ཟེར། དེ་ནས་འདི་གསུངས་པའི་རྒྱུ་མཚན་ཡང་དེ་ལ་ཐུག་པས། ད་གཤམ་ལ་ནད་རྟགས་དེ་བཤད་པ་རེད། རླུང་གི་ནད་རྟགས་དེ། ནད་རྟགས་གཡའ་མང་ཟེར། གཡའ་ཟེར་དུས་ད་སླ་བ་དང་དོན་གཅིག་ཡིན་པ་རེད། ཟླ་ཟེར་ནི་སླ་འོང་བ་ནི་ཡན་ལག་རྐྱང་པ་དང་བཅས་པའི་ཁ་གདངས་པའོ་ཟེར། ཨོ། ཡན་ལག་རྐྱང་པ་དང་བཅས་པའི་ཁ་གདངས་པའོ་ཟེར། ད་ང་རང་ཚོ་དེ་ཡང་དེ་ནི་དཔེར་ན་ཆ་མཚོན་དུ་ཡང་རླུང་ནད་ལྡང་བའི་རྟགས་སུ་ང་རང་ཚོ་དཔེར་ན་ཕོ་བ་འདྲ་པོ་ཅིག་ལྟོགས་ཡོང་དུས་ཨ་ནི་ཨར་སྟོང་ཅིག་བྱེད། དོན་མེད་དུ་ཡང་ཡན་ལག་དེ་བཙོན་ཁང་འདྲ་པོ་ཅིག་བྱེད་དགོས་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་དེ་ནི་དཔེར་ན་ལྟོ་བ་ཕོ་བ་ནང་གི་ཟས་དེ་གི་བཅུད་དེ་རྫོགས་འགྲོ་བའི་རྟགས་སུ་རྟགས་རེད། དེ་རྫོགས་འགྲོ་དུས་ཨ་ནི་རླུང་དེ་ཡར་ལྡང་ཡོང་བའི་རྟགས་འདྲ་པོ་ཅིག་ང་རང་ཚོ་ཕོ་བ་འདྲ་པོ་ཅིག་ལྟོགས་ཡོང་དུས་དེ་ནི་ཨར་སྟོང་འདྲ་པོ་ཅིག་བྱེད། དོན་མེད་དུ་བྱ་རྨྱང་འདྲ་པོ་ཅིག་བྱེད། རྐང་ལག་ཐམས་ཅད་དེ་ཤེད་ཤེད་དུ་བརྐྱང་དགོས་པ་ཅིག་འབྱུང་ཡོད་པ། ད་འདི་བྱ་ལས་ཀྱི་ཆེད་དུ་མ་རེད། ད་འདི་དེ་ནི་དཔེར་ན་སྔ་དྲོ་གི་ཆ་ལྟ་བུ་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་དེ་ཕོ་བའི་མེ་དྲོད་རྣམ་པ་གསུམ་གྱི་མྱགས་རྒྱུ་དྭངས་སྙིགས་ཀྱིས་ཕྱེ་ནས། དྭངས་སྙིགས་ཀྱིས་ཕྱེ་ཙམ་ནས་དྭངས་མ་ལུས་ཟུངས་ལ་ཕར་འགྲོ། སྙིགས་མ་ཐམས་ཅད་དེ་ནི་མར་ཐུར་དུ་འདོན། ད་དེ་ལུས་ཟུངས་དེ་ཏོག་ཙམ་ཉམས་ཡོང་བའི་རྟགས་འདྲ་པོ་ཅིག་འོ་ཟས་ཀྱི་བཅུད་དེ་རྫོགས་པའི་རྟགས་འདྲ་པོ་ཅིག་ཟས་ཀྱི་བཅུད་དེ་རྫོགས་ནས་རླུང་དེ་ལྡང་ཡོང་བའི་རྟགས་འདྲ་པོ། འོ་ད་དེ་འབྱུང་ཡོད། ནད་རྟགས་གཡའ་མང་ཟེར། གཉིད་ཡེར་ཟེར། ད་གཉིད་ཡེར་ཟེར་རྒྱུ་དེ། ཡེར་བ་ཉིན་མཚན་གཉིས་ཀ་གཉིད་མི་འབྱུང་ཟེར་གསུངས་ཡོད་པ། དེ་དཔེར་ན་ཆ་མཚོན་ནས་བཤད་ན། ཉིན་མོ་ལ་གཉིད་དེ་དེ་ནས་མ་ཁུག་ན་གལ་ཆེན་པ་དེ། མཚན་མོ་ལ་གཉིད་ཡིན་གཅིག་མིན་གཅིག་ད་ལྟ་ཁུག་དགོས་པ་དེ་འདྲ་ཅིག་རེད། རེད་དེ་ཉིན་མཚན་གཉིས་ཀ་གཉིད་མི་འབྱུང་ཟེར། རྒྱུད་ནང་ལ་ཡེར་བ་ཉིན་མཚན་གཉིས་ཀ་གཉིད་མི་འབྱུང་ཟེར། འོ་དེ་ལྟ་བུ་ཞིག་རེད། གཉིད་ཟེར་རྒྱུ་དེ། དེ་ནས་ལུས་དེ་སྟོབས་འཕེལ་བར་བྱེད་པའི་གི་རྒྱུ། འོ་དེ་འདྲ་བོ་ཅིག་བྱེད་པ་ཡོད་པ། དེ་ནས་འདུལ་བའི་གི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས་དགེ་སློང་དག་ལུས་དལ་བའི་ཆེད་དུ་གཉིད་ཉལ་བར་བྱའོ་ཟེར། དེ་ནས་སངས་རྒྱས་ཀྱིས་གནང་བ་བྱས་ནས་ལུས་དེ་ཡ་ལུས་དལ་བའི་ཆེད་དུ་གཉིད་ཉལ་བར་བྱའོ་ཟེར། ད་དུས་ཀྱི་ཆ་ཆ་ཤས་གཅིག་ལ་གཉིད་ཏོག་ཙམ་ཅིག་ཉལ་ཆོག་ཟེར་སངས་རྒྱས་ཀྱིས་གནང་བ་དེ་འདྲ་པོ་ཅིག་འོ་དེ་གཉིད་ཀྱིས་དེ་ནས་ལུས་ཀྱི་སྟོབས་དེ་ཡར་འཕེལ་བར་བྱེད་པའི་དེ་ནས་བྱེད་ལས་བྱེད་པ་དེ་ལྟ་བུ་ཅིག་གསུངས་ཡོད། ད་འདི་གཉིད་ཡེར་ཟེར་དགོས་དུས། དེ་ནས་ཡེར་བ་ཉིན་མཚན་གཉིས་ཀ་གཉིད་མི་འབྱུང་ཞེས་བརྗོད་པ་ཡིན་དུས། འདི་ལུས་ཀྱི་སྟོབས་དེ་གང་ག་ཐམས་ཅད་དེ་ཟད་འགྲོ་བ་རེད་བ། དེ་སྟོབས་དེ་ཟད་འགྲོ་དུས་ཨེ་ནས་རླུང་ནད་དེ་ཚུར་ལྡང་ཡོང་བ་རྒྱུ་མཚན་དེ་ཡིན་པ་རེད། འོ་མགོ་བོ་འཁོར་བྱེད། ད་མགོ་བོ་དེ་དབང་པོ་ལྔ་ཡིན། མགོ་བོ་ནང་ཀླད་པ་ཡོད་རེད། མགོ་བོ་དེ་ཀླད་པ་དེ་ནང་ལ། ཀླད་པ་དེ་དབང་པོ་ལྔ་ཡི་རྟེན་རེད། དེ་འདྲ་ཡིན་དུས། དེ་ནས་རླུང་ནད་དེ་ལྡང་ཡོང་བའི་རྟགས་སུ་དེ་ནས་མགོ་བོ་དེ་འཁོར། མགོ་བོ་དེ་འཁོར་ཡོང་དུས་ད་ཀླད་པ་གི་བྱེད་ལས་འདྲ་པོ་དེ་ཏོག་ཙམ་ཅིག་ག་རེ་ཟེར་གི་རེད། དེ་ནི་རྩ་དཀར་ཐམས་ཅད་ཀྱི་བྱེད་ལས་དེ་བྱེད་མཁན་དེ་རླུང་རེད། རེད་བ། རྩ་ནག་ཐམས་ཅད་ཀྱི་བྱེད་ལས་བྱེད་མཁན་དེ་དེ་ནི་ཁྲག་དང་རླུང་གཉིས་ཀྱིས་བྱེད་དགོས་རེད། ད་གཙོ་ཆེ་བ་ཀླད་པ་དེ་རྩ་དཀར་གྱི་བྱེད་ལས་ཐམས་ཅད་དེ་བྱེད་པ་པོ་དེ་རླུང་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་རྒྱུད་ལས། དེ་ལ་རླུང་རྒྱུ་བ་ཡི་རྩ་དཀར་དང་། ཁྲག་རྒྱུ་བ་ཡི་རྩ་ནག་གཉིས་སུ་བཤད་ཟེར་རྒྱུད་ནང་དེ་ལྟ་བུ་དེ་གསུངས་ཡོད་བ། འོ་དེ། རྩ་དཀར་ཐམས་ཅད་དེ་ཁ་ལོ་བསྒྱུར་མཁན་དེ་རླུང་གི་བྱེད་ལས་ལ་བརྟེན་ནས་ཁ་ལོ་བསྒྱུར་བ་ཡིན། དེ་ལ་རླུང་རྒྱུ་བ་ཡི་རྩ་དཀར་དང་། ཁྲག་རྒྱུ་བ་ཡི་རྩ་ནག་གཉིས་སུ་བཤད་ཟེར། རྒྱུད་ནང་དེ་ལྟ་བུ་དེ་གསུངས་པ། བྱས་ཙང་དེ་འདྲ་ཡིན་དུས་ཀླད་པ་དེ་རྩ་དཀར་ཐམས་ཅད་ཀྱི་གཞི་རྟེན་ལྟ་བུ་དང་དབང་པོ་ལྔ་ཡི་རྟེན་གཙོ་བོ་དེ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ནས་དེ་གི་བྱེད་ལས་འདྲ་པོ་དེ་རླུང་གི་བྱེད་ལས་དེ་དེ་གཙོ་བོ་དེ་སྲོག་འཛིན་རླུང་ཟེར་རྒྱུ་དེ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་གནས་ཡོད་པ། བྱས་པ་སྲོག་འཛིན་རླུང་དེ་སྤྱི་བོ་ནས་དྲི་བ་དྲང་གཞུང་རྒྱུ་ཞིང་ཟས་སྐོམ་མེད། དབུགས་རྔུབ་མཆིན་འདོར་འདྲེས་དང་འདྲིས་པ་དང་། བློ་དང་དབང་པོ་གསལ་ཞིང་སེམས་ཀྱིས་འཛིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། སྲོག་འཛིན་རླུང་གི་བྱེད་ལས་ཀྱི་མཐུ་དེ་ཉམས་ནས། དེ་ནས་མགོ་བོ་དེ་འཁོར་ཡོང་བ་དང་། མགོ་བོ་འཁོར་ཡོང་བ། རྣ་བ་འོར་བ། ད་རྣ་བ་འོར་བ་དེ། དེ་ནས་སྲོག་འཛིན་རླུང་གི་བྱེད་ལས་ལ་དེ་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ཁོ། ཀླད་པ་དེ་དབང་པོ་ལྔ་ཡི་རྟེན་ཡིན་པ་རེད། དབང་པོ་ལྔ་ཡི་རྟེན་ཡིན་དུས་དེ་ནི་ཀླད་པ་ལ་གནས་དེ་ཁ་ལོ་བསྒྱུར་མཁན་གྱི་རླུང་དེ་ག་རེ་རེད་ཟེར་ན་སྲོག་འཛིན་གྱི་རླུང་ཞེས་བརྗོད་པ་དེ་ཡིན་པ་རེད། དེའི་བྱེད་ལས་དེ་ཉམས་ཡོང་དུས་ཨ་ནི་མགོ་བོ་དེ་འཁོར་བ་དང་རྣ་བ་དེ་འུར་ཡོང་བ། སྙིང་དང་རོ་སྟོད། དཔྱི་སོགས་ན་ཞིང་གཟེར་བ་ངེས་མེད་དུ་འཕོ་ཟེར། ད་སྙིང་དེ། དེ་ནས་རྩ་ནག་གི་དེ་ནས་སྟོད་དུ་འབྲས་བུ་ལྟ་བུ་སྨིན་པ་དེ་ལ་སྙིང་ཞེས་བརྗོད་པ་ཡིན་པ་རེད། ད་སྙིང་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་ལ་བཤད་པ་སྐུ་ཡི་རྒྱུད་ནི། དྲན་པའི་དབང་པོ་གསལ་བར་བྱེད་པའི་རྩ། སྙིང་ལ་སྲིད་ཀྱི་རྩ་ཕྲན་500བསྐོར་ཟེར་གསུངས་ཡོད་པ། དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། ཀླད་པ་ལ་སྲིད་རྩ་ཕྲན་500བསྐོར། དྲན་པའི་དབང་པོ་གསལ་བར་བྱེད་པའི་རྩ། སྙིང་ལ་སྲིད་ཀྱི་རྩ་ཕྲན་500བསྐོར་ཟེར་གསུངས་ཡོད་པ། འོ་ད་སྙིང་དེ་ཆ་མཚོན་ནས་བཤད་ན། དེ་ནི་དྲན་པའི་དབང་པོ་གི་རྟེན་རེད། འདི་ཁ་ལོ་བསྒྱུར་མཁན་དེ་སུས་བསྒྱུར་གི་ཡོད་རེད་ཟེར་ན། དེ་ནི་ཁྱབ་བྱེད་རླུང་གིས་བསྒྱུར་གི་ཡོད་རེད། རྩ་བའི་རླུང་ལྔ་ཡི་ནང་ནས་ཁྱབ་བྱེད་རླུང་ཞེས་པ། ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་སྟེ། ལུས་ཀུན་ཁྱབ་པར་བྱེད་ཅིང་འདེགས་འཇོག་འགྲོ། བརྐྱང་བསྐུམ་འགྱེལ་འཛུམ་བྱ་བ་འཕར་བ་ལུས་ཟེར་གསུངས་ཡོད་པ། འོ་འདི་བྱེད་ལས་བྱེད་པ་པོ་དེ་དེ་ནི། ཁྱབ་བྱེད་ཀྱི་རླུང་ཞེས་བརྗོད་པ་ཡིན་པ་རེད། ད་ཁྱབ་བྱེད་རླུང་གི་བྱེད་ལས་དེ་ཉམས་ནས། དེ་ནས་དེ་བྱེད་ལས་ཉམས་པའི་རྒྱུ་དེ་ད་ག་རེ་རེད། ཡ་གི་གོང་དུ་ཞུས་པ་ལྟ་བུ། དེ་ནས་སེམས་ལས་སྐྱེ་བ་དང་ཁྲག་བསགས་པ་དང་ཁྲོ་ཆུ་མང་བ་དང་རིག་པ་སྐྱོན་དྲགས་པ་དང་ཟས་བཅུད་མེད་དང་སྐོམ་ཆགས་པ་མང་བ་སོགས་ཀྱི་རང་ས་འོ་དེ་དག་ཐམས་ཅད་ཀྱི་རྐྱེན་བྱས་ཏེ། ལུས་ཟུངས་དེ་ཉམས་འགྲོ། ལུས་ཀྱི་ཟུངས་རྟེན་ཐམས་ཅད་དེ་ཉམས་འགྲོ་བའི་སྐབས་སུ་ཨ་ནི་ཁྱབ་བྱེད་རླུང་གི་བྱེད་ལས་དེ་ཉམས། གོ་ཅི་རེད་ཟེར་ན། ལུས་ཟུངས་ཟད་བྱེད་བརྟན་དྲགས་པས། རླུང་ནི་འཁྲུགས་པར་བྱེད་གྱུར་ཏེ། སྦུབས་སྟོང་པར་གྱུར་གྱུར་པས། དེ་ཉིད་ཤིན་ཏུ་འགེམས་པར་བྱེད་ཟེར་སློབ་དཔོན་དཔའ་བོ་གིས་དེ་ལྟ་བུ་ཅིག་གསུངས་པ་རེད། དེ་ཡིན་དུས་དེ་ནས་སྙིང་དེ་ནང་ལ་ད་ཟུངས་ཀྱི་རྒྱུན་དེ་གས་དེ་ནས་ཡག་པོ་ཅིག་སྐོར་ར་འདྲ་བོ་ཅིག་འཁོར་མ་ཐུབ་དུས་སོགས་ལ་ཨ་ནི་ཁྱབ་བྱེད་རླུང་གི་བྱེད་ལས་འདྲ་པོ་མཐུ་དེ་ཉམས། འོ་དེ་འདྲ་པོ་ཅིག་ཡིན་དུས་ཨ་ནི་སྙིང་དེ་མི་བདེ་བར་གྱུར། འོ་དེ་འདྲ་ཡིན་དུས་སྙིང་བྱས། འོ་རོ་སྟོད་དཔྱི་རྐེད་སོགས་ན་ཞིང་གཟེར་བ་ངེས་མེད་དུ་འཕོ་ཟེར། ད་སྙིང་དེ་བདེ་པོ་མེད་དགོས་དུས་དེ་ཡི་གནས་དེ་རོ་སྟོད་དེ་ཚོ་ཐམས་ཅད་དེ་དེ་ནི་གཟེར་ཕྲན་འདྲ་པོ་གདོན། འོ་དེ་ནས་ཁོ་རང་དཔེར་ན་ཆ་མཚོན་ཞུ་ན། དེ་ནས་ཁང་པ་གཅིག་ནང་ལ་ཁང་པ་འདི་ནང་ལ་མེ་འདྲ་ཅིག་འབར་སོང་ན་ཁང་པ་གཞན་གཅིག་ལ་དུད་དྲེག་རང་བཞིན་གྱིས་ཁྱབ་པ་ལྟ་བུ་བྱས་ནས་སྙིང་དེ་ལ་བདེ་པོ་མེད་པ་ཅིག་ཆགས་འོང་དུས་དེ་ཡི་གནས་དེའང་རོ་སྟོད་ཀྱི་རྩ་ཁམས་ཐམས་ཅད་དེ་སྙིང་གི་རྩ་རྒྱུ་བ་དེ་དག་ཐམས་ཅད་དེ་བདེ་པོ་མེད་པར་གྱུར་ནས་ཨ་ནི་རོ་སྟོད་དེ་ཚོ་གཟེར་ཡོང་བ། འོ་དེ། ལུས་ཟུངས་ཟད་བྱེད་བརྟན་དྲགས་པས། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་གྱུར་གྱུར་པ། དེ་ཉིད་ཤིན་ཏུ་འགེམས་པར་བྱེད་ཟེར། འོ་དེ་སྦུ་གུ་སྟོང་པ་དེ་ནང་ལ་ཡར་རླུང་དེ་གི་ཤུགས་ཡར་ཅིག་འབྱུང་འོང་དུས། འོ། སློབ་དཔོན་དཔའ་བོ་གིས་གསུངས་འདུག་ག། ལུས་ཟུངས་ཟད་བྱེད་བརྟན་དྲགས་པས། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་བྱེད་གྱུར་པ། དེ་ཉིད་ཤིན་ཏུ་འགེམས་པར་བྱེད་ཟེར། འོ་དེ་རླུང་སྟོང་པ་ཡིན་དུས་དེ་གི་ཤུགས་ཆེན་པོ་གིས་ཡར་ཅིག་དེད་འོང་དུས། ཨ་ནི། ཁྲག་རྩ་དེ་ཚོ་ཐམས་ཅད་ནང་ཁྲག་ལྷག་མ་ཡོད་པ་ཐམས་ཅད་དེ་རླུང་གིས་ཡར་ཅིག་དེད་འོང་དུས། ག་ས་ག་ལ་ཡ། དེ་ནས་རླུང་ནད་དེ་ཞུགས་ཡོང་དུས། ཁྲག་དེ་ཡར་དེད་ནས་ཨ་ནི་དཔེར་ན་ཆ་མཚོན་བཤད་ན་ང་རང་ཚོ་ཕྲ་ཞིང་དོག་པོ་མང་ཆེ་བ་དེ། རྒན་རྒོན་དང་། ལུས་ཟུངས་ཉམས་སོང་བ་དེ་འདྲས་ལ་ད་ཕྲ་ཞིང་དོག་པོ་མང་པོ་དེ་འདྲ་སྐྱེ། དེ་འདྲས་ཀྱི་རིགས་འབྱུང་ཆེ་བ་དེ་འདྲས་ཡིན་པ། རླུང་ནི་རླུང་ཤས་ཆེ་བ་དེ་ཚོ་མང་ཆེ་ས་ད་རྒན་རྒོན་འདྲ་པོ་དེ་ཚོ་ལ་དེ་ནི་ཕྲ་ཞིང་དོག་པ་དེ་མང་པོ་ཞིག་ངན་ཁྲག་དེ་དེ་ནི་རླུང་གིས་ཡར་དེད། དེ་སྦུ་གུ་དེ་ཚོ་སྟོང་པ་ཁམས་ཐམས་ཅད་ནང་ལ་ཁྲག་རྩ་སྟོང་པ་དེ་ཚོ་ནང་ལ་ཤུགས་ཆེན་པོ་རླུང་གིས་ཡར་ཅིག་འདེད་དགོས་འདུག་དེ་ནི་དཔེར་ན་ཆ་མཚོན་བྱས་ན་ཕྲ་ཞིང་དོག་པོ་དེ་འདྲའི་ཆགས། ཨ་ནི་སྙིང་དང་ཀླད་པ་གི་སྟེང་དེ་ཚོ་ཐམས་ཅད་ལ་དེ་ནི་གནོད་པ་བྱེད་པ་དེ་འདྲ་པོ་ཅིག་བྱེད་ཀྱི་འདུག་བ། དེ་ལྟ་བུ་ཅིག་ཡིན་དུས་དེ་ནི་སྙིང་དང་རོ་སྟོད་དང་གཟེར་བ་བྱེད་པ་དེ། དཔྱི་རྐེད་སོགས་ན་ཞིང་ཟེར། ད་དཔྱི་རྐེད་དེ་རླུང་གི་གནས་རེད་ར་བ། དཔེར་ན་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས། མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས། རླུང་ནི་དཔྱི་རྐེད་ལ་བརྟེན་སྨད་ན་གནས་ཟེར། འོ་དེ་གནས་ས་གི་དབང་དུ་བྱས་ན། རླུང་དེ་དཔྱི་རྐེད་ལ་གནས་པ། དཔེར་ན་ང་རང་ཚོ་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས། མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས། རླུང་ནི་དཔྱི་རྐེད་ལ་བརྟེན་སྨད་ན་གནས་ཞེས་པ་དེ་ད་ང་རང་ཚོ་ཆ་མཚོན་དུ་བཤད་ན་སྣོད་ཀྱི་འཇིག་རྟེན་དེ་ཆགས་པའི་དུས་སུའང་དང་པོ་དེ། དེ་ནི་རླུང་གི་དཀྱིལ་འཁོར་གྱིས་ཆགས། རླུང་གི་དཀྱིལ་འཁོར་དེ་ཡི་སྟེང་དུ་མེ་ཡི་དཀྱིལ་འཁོར་དེ་ཆགས། མེ་ཡི་དཀྱིལ་འཁོར་དེ་དེ་ཡི་སྟེང་དུ་དེ་ནས་ས་ཡི་དཀྱིལ་འཁོར་དེ་ཆགས། ཆུ་ཡི་དཀྱིལ་འཁོར་དུ་ཆགས། ཆུ་དེ་ལྦུ་བ་ལ་བརྟེན་ནས་དེ་ནས་དབང་ཆེན་གསེར་གྱི་ས་གཞི་དེ་སྟེང་དུ་ཆགས། འོ་དེ་ལྟ་བུ་ཅིག་ཆགས་ཚུལ་བ་འདི་སྣོད་ཀྱི་འཇིག་རྟེན་དང་པོ་ཆགས་པའི་དུས་སོགས་ལ་འོག་ཏུ་རླུང་གི་དཀྱིལ་འཁོར། དེའི་སྟེང་དུ་མེའི་དཀྱིལ་འཁོར། དེའི་སྟེང་དུ་ཆུ་ཡི་དཀྱིལ་འཁོར། དེའི་སྟེང་དུ་ས་ཡི་དཀྱིལ་འཁོར་དེ་ཆགས་ཡོད་པ་ཅིག་རེད། འོ་དེ་ནི་ང་རང་ཚོ་ཕྱི་རོལ་ཇི་བཞིན་ནང་དེ་བཞིན་ཞེས་པ་གི་རིགས་པ་དེ་ལ་འགྲོ་བྱས་ནས་སྣོད་བཅུད་ཐམས་ཅད་རྟེན་འབྲེལ་གྱི་དེ་ནི་རང་བཞིན་གཅིག་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་རླུང་སྨད་དུ་གནས་པ། མཁྲིས་པ་བར་དུ་གནས་པ། བད་ཀན་དེ་ཡང་སྟོད་དུ་གནས་པ། རྒྱུ་མཚན་དེ་ལ་བརྟེན་ནས་སྣོད་བཅུད་ནི་གཅིག་མཚུངས་ཡིན་པ་ལ་དགོངས་ནས་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་གནས་ས་གི་དབང་གིས་དེ་ནས་རླུང་ནི་སྤྱི་སྐད་ལ་བརྟེན་སྨད་ན་གནས་ཞེས་དེ་ལྟ་བུ་ཅིག་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། འོ་ད་སྙིང་དང་རོ་སྟོད་སྤྱི་སྐད་སོགས་ན་ཞིང་གཟེར་བ་ངེས་མེད་དུ་འཕོ་གསུངས། ད་གཟེར་བ་ངེས་མེད་དུ་འཕོ་བའི་རྒྱུ་མཚན་ཅི་རེད་ཟེར་ན། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཞེས་མཚན་ཉིད་ཟུར་དྲུག་ཅིག་ཡོད་པ། མཚན་ཉིད་ཟུར་དྲུག་གི་ནང་ནས་གཡོ་བ་གི་མཚན་ཉིད་ཀྱི་ཟུར་དེ་གི། དེ་ནས་ཁོ་བརྟན་པོ་མེད་པ། ད་ལྟ་མགོ་ན་ཡོད་ན་ད་ལྟ་གི་སྐེད་པ་ན་ཡོང་བ་འདྲ་པོ་ཅིག་ད་ལྟ་སྐེད་པ་ན་བསྡད་ཡོད་ན་ཡུད་ཙམ་ནས་གནས་གཞན་ཅིག་ཏུ་འཕོས་ནས་ད་ལྟ་རྐང་པ་ན་ཡོང་བ། འོ་དེ་འདྲ་པོ་ཅིག་གཡོ་བའི་རང་བཞིན་ཅན་དེ་འབྱུང་བའི་རྒྱུ་མཚན་དེ་ག་རེ་ཟེར་ན། རླུང་གི་མཚན་ཉིད་ཀྱི་ཟུར་དྲུག་གི་ནང་ནས་མཚན་ཉིད་གཡོ་བ་གི་ཆ་དེ་འཕེལ་ཡོང་དུས་གཟེར་བ་ངེས་མེད་དུ་འཕོ་བ། གྲང་ཤུམ་དང་འདར་གཡེང་བྱེད་ཟེར།